ལས་རྨོ་ལགས་ཆུང་དུས་སྐབས་སུ་ཡ། ཕ་ཡུལ་གྱི་གནས་སྟངས་གང་འདྲ་འགྲོ་ཡིན་ན་འཚོ་བའི་སྐྱེལ་སྟངས་འདྲ་ཆེ། ཆུང་དུས། ཆུང་དུས་ཙ་ནས་ད་གང་ཕ་མ་དང་མཉམ་པོ་བསྡད། དེ་ནས་གཞུག་ལ་ནི་ཕ་མ་ཨ་མ་ལགས་ནི་ཚུར་གྲོ་མོར་ཕེབས་རེད། དེ་ང་དང་པཱ་ལགས་པཱ་ལགས་གཉིས་ཡོད་རེད། པཱ་རྒན་གཞོན་གཉིས་བུ་རྒན་གཞོན་གཉིས། ཨ་ནི་པཱ་ལགས་གཅིག་གིས་གྲོ་མོར་ཕེབས། པཱ་ལགས་གཅིག་ཕ་གིར་རྒྱང་རྩེ་རུ་ད་རྒྱང་རྩེ་བྱས་ན་སྔོན་ལ་ད་ལྷ་སར་བསྡད་རེད། ལོ་21བར་དུ། ལྷ་ས་བསྡད་ནས་ནི་ཟིང་འཁྲུག་ལངས། ཟིང་འཁྲུག་ལངས་ནས་ནི་པཱ་ལགས་དམག་མི་རེད་རྒྱང་རྩེ་དམག་སྒར། ཨ་ནི་ཟིང་འཁྲུག་ལངས་ཁོ་ཚོ་དམག་ལ་འགྲོ། ང་ལ་ཨ་མ་ལགས་ནི་མ་བྱས་གྲོ་མོར་ཕེབས་རེད་བ། དེ་ང་གཅིག་པོ་ལྷག་ནས་འདུག་སེ་དམག་མི་སྐྱེ་དམན་མཉམ་པོ་འདུག་ག་ལ་དེ་འདུག་སེ་ལྷག་བསྡད་རེད། དེའི་སྐབས་ཨ་མ་ལགས་དགུང་ལོ་ག་ཚོད་རེད། ལོ་ཕལ་ཆེར་ཁོ་དུས་13རེད་ཟེར་ང་རབ་ཅིག་ཟེར་གི། ཟིང་འཁྲུག་ལངས་དུས། ཨ་ནི་དེའི་སྐབས་སུ་རོགས་པ་འདྲ་ཡོད་ན་ཨ་མ་ལགས་ལོ་ཚད་འདྲ་གཅིག་པ་འདྲ་རྩེད་མོ་རྩེ་བ། གཅིག་པ་དེ་འདྲ་ཡོད་རེད་དེ། ད་ལྟ་ངོ་ཤེས་པ་ཨ་ད་གོ་ལ་ཐ་ལ་ན་གཅིག་འདུག་མ་ཤེས་ཤེས་མི་འདུག་གོ་ལ་ཐ་ལ་ལ་ད་ང་ཚོ་དམག་མིའི་ཞལ་ངོ་ད་ག་ཅིག་ཡོད་རེད་པ། དམག་མིའི་སྤུ་གུ་གཅིག་ཨ་ད། སྐུ་ཞབས་དེ་ལ་སྐུ་ཞབས་མཁས་བཙུན་ལགས་ཟེར་དེ་ཨ་ད་བུ་དེ་ཡོད་ཀྱོག་དེ་ལ་བཀྲ་ཚེ་ལགས་ཟེར་གོ་ལ་ཐ་ལ་ཅིག་འདུག་ང་སྤུ་གུ་མཉམ་པོ་ཡིན་ཀྱོག་ཆ་ཡིན་ཀྱོག་ངོ་ཤེས་ཡོད་མ་རེད་མི་འདུག་དེ་བ། ཨ་ནི་ཆུང་དུས་རྩེད་མོ་འདྲ་བོ་དང་དེ་འདྲ་ག་རེ་འདྲ་བོ་རིགས་འདྲ་བོ་རྩེ་ཡིན། རྩེད་མོ་ད་སྤུ་གུ་ག་ད་རྩེད་མོ་ད་ག་ས་འདི་སྤུ་གུ་ཆ་ཆ་མང་པོ་ད་ཨུ་ཏོ་རྩེ་ཡ་ར་མོ། དེ་ག་རེད་ད། གཅིག་གི་ག་རེ། ངའི་ཕ་སྐད་ཡིན་ན་དེ་གོང་ཟེར། འདུག་སེ་མདོ་ཡུག་ཡ་ར་བ་བྱོས་པ་ལ་གོང་གོང་ལ། འོ་དེ་འདྲའི་དེ་གོང་རྩེ་ག་བྱས། དེ་ཆེ་ག་ཁུ་འདྲའི་ཨབ་ཏོ་ཡི་རྩེ། གང་ས་ཨ་ད་ཨོ་མོ་རྒྱབ་རེ་ཟེར་ཡ་ཁོ། འོ་དེ་འདྲའི་དྲ་རྩེ་དེ་འདྲའི་བསྡད་རྒྱུ་རེད་ཕྲུ་གུ་ག་ལ། ནི་རྒྱ་མི་སླེབས་པའི་སླེབས་དུས་ཙམ་པ་ནི་ཐོག་མར་དཀའ་ངལ་ག་འདྲ་འཕྲད་ཡོང་། རྒྱ་མི་སླེབས་དུས་ཙམ་ནས་ད་དེ་འདྲའི་ར་བ་ཅིག་རེད། ད་ང་ཚོ་དམག་སྒར་ལོགས་ཀ་ལོགས་ཀ་རེད་བ། ཁོང་ཚོ་དམག་སྒར་བྱས་རྒྱ་མི་དང་པོ་སླེབས་དུས་ཙམ་ནས་ད་རྒྱ་མི་སྐྱོ་པོ་ཞེ་པོ་རེད། དཔེ་དེ་དུག་ལོག་མ་མཐུག་པོ་དེ་འདྲའི་གོན་ཡོང་ནས་ག་ཡོང་སྐུ་འདྲ་རེད། དཔེ་དེ་སྤྲིན་པའི་དེ་ག་ཅིག་དོན་ར་བ་ཞྭ་མོ་ར་བ་སྐྱོ་པོ་ཞེ་པོ་དེ་འདྲ་ནས་སླེབས། དེ་གཞུག་གུ་ལ་ནི་མི་ཁོང་ཚོ་ཡག་རུ་ཡག་རུ་ཡག་བོད་ལ་སླེབས་རེད་བ། རྒྱ་ནག་ནས་ཡོང་མགྱོགས་དེ་ཚོ། ནོ་ཁུ་དུས་དེ་འདྲའི་ར་བ་ཞིག་འདུག་དེ་ཁོ་ནས་སླེབས་ནས་དེ་ལོ་ཨོ་ཙ་ཐུ་དེ་འདྲ་རེད། དུས་དུས་ང་ཚོ་ཨ་ད་དམག་མི་རྒྱང་རྩེ་དམག་སྒར་ལྷ་ས་ནས་ཡོད་རེད། དེ་ནས་གཞུག་གུ་ལ་མ་དེ་ནས་ཅིག་ཡག་པོ་རག་མི་འདུག་ཟེར་དེ་མ་ཞོལ་ལ་སྤོས་རེད། ཨ་ད་ཕོ་བྲང་འོག་ལ་ཡོད་རེད་དམག་སྒར་དེ། ང་ཚོ་དམག་མི་དམག་སྒར་དེ། དེ་ལ་བསྡད། དེ་ལ་ལོ་ག་ཚོད་བསྡད་ཡིན་ད་བཤད་རྒྱུ་རང་མི་འདུག་ལེ། ཏོག་ཙམ་བསྡད་སོང་ད་དེ་ཟིང་འཁྲུག་ལངས་སོང་ད། དེ་ཟིང་འཁྲུག་མ་ལངས་ཙ་ལ་ངའི་ཨ་མ་ལགས་ད་ཁོང་ཚོ་གང་ག་ཡོད་རེད་ལྷ་ས་བསྡད་དུས་ཙ་ནས། གཞུག་གུ་ལ་ཨ་མ་ལགས་ག་འདྲ་ད་ང་ཚོའི་སྐུ་མདུན་ལགས་ཀྱི་གྲོ་མོ་ལ་གསེར་ཁང་ཡོད་རེད་གསུང་གི་ད། གསེར་ཁང་དཀྲུག་མཁན་དམག་མི་25 15 15 ལོ་རེས་མོས་བྱས་འདང་གི་ཡོད་རེད་ས། བྱས་ཙང་ཁོའི་ལོ་དེ་ངའི་པཱ་ལགས་ད་ཆུང་བ་དེ་གོ་འགྲོ་ཡ་རྒན་པ་དེའི་དམག་སྒར་དྲུང་ཡིག་རེད། ཡང་མིན་ཡི་གེ་མཁས་པོ་ཞེ་པོ་རེད། དྲུང་ཡིག་བྱས་པཱ་ལགས་ཆུང་བ་དེ་གོ་དམག་མི་དམག་རྐྱང་བྱས། འདུག་བྱས་བསྡད་ནས་དེ་ནས་ཆུང་བ་དེ་གོ་གྲོ་མོ་ས་སོང་ལ་གསེར་ཁང་སྲུང་ལ་ལོ་གསུམ་གསུམ་གསུམ། དམག་མི་25 15 གྲབས་ཅན་དམག་སྒར་སྐུ་སྲུང་དམག་སྒར་རྒྱང་རྩེ་དམག་སྒར་དེ་བརྒྱད་ནས་དམག་མི་25 15 ལོ་གསུམ་གསུམ་འགྲོ་བར་ས། འོ་དེ་དུ་འདྲེ་ལ་འགྲོ་རེ་ཁེ། དེ་ནས་འགྲོ་རེ་ཁེ་དུས་ཕ་གིར་སླེབས་སོང་ན་ཡང་ནང་ད་དེ་འདྲ་ཚང་ས་ཡོད་མ་རེད་ཟེར་གི་ད། དེ་བྱས་དང་པཱ་ལགས་རྒན་པ་དེ་གོ་ཨ་མ་ལགས་ད་ཆུང་བ་དེ་ལ་ངས་ཧ་ཨ་མ་བཏང་དགོས་ཟེར། བཏང་ནས་ཕ་གིའི་བུ་རང་ལ་ཁང་པ་བཙལ་རོགས་བྱས། དེ་རྒྱས་ནང་ཨ་ལ་བསྡད་བཞིན་པ་ཧྲ་ཏག་ཏག་བཟོས་ཚར་ཚར། ངས་ཧ་ཨ་མ་བཏང་དགོས་ཟེར། ད་དེ་རྒྱས་བཟོས་ཚར་དེ་སྤོ་ར་ཚར་སོང་ན་དེ་ཨ་མ་ཚུར་བཏང་ཤོག་ཟེར། འོ་དེ་བྱས་དུ་འདྲ་བཏང་གནང་རེད་ས། དེ་འདྲ་བཏང་དེ་ནས་སྤུ་གུ་ང་ཚོ་སུམ་ཅུ་ཆུང་ཆུང་རེད་བ། ཨ་མ་ལགས་དང་པཱ་ལགས་ཆུང་བ་དེ་བོ་ང་ཚོ་སུམ་ཅུ་ལ་ཁྲིག་རྩིས་ད་གནང་འདུག་གནང་འདུག་སྟེ། དེ་ནས་པཱ་ལགས་རྒན་པ་དེ་གོས་ ད་ང་སྤུ་གུ་མང་པོ་ཡིན་པ་ཅིག་ལ་ཁ་གཏོང་ཅི་ཡང་མིན་ན་ད་ཡོང་ངེས་མ་རེད། རྒན་པ་བཏང་གི་མེད་གསུངས་རེད་ས། དེ་ང་རྒན་པ་ཕ་གིར་ལྷག་བསྡད་རེད། པཱ་ལགས་མཉམ་པོ། དེ་ཨ་མ་ལགས་དང་སྤུ་གུ་ཆུང་ང་ད་ངའི་འོ་མ་བུ་རེད། དེ་གཅིག་སུས་ཟེར་ན་ཡོད་ཆུང་ད་དེ། འོང་འདུག་ཟེར་འོང་དེ་ནི་ཁོ་གཉིས་ཁྲིད་ཕེབས། ང་པཱ་ལགས་མ་བཏང་ལ་ཕ་གིར་ལྷག་བསྡད། དེ་དེ་ཤོ་བར་ལ་པཱ་ལགས་འདུག་ཅན་ཕེབས། ཆུང་བ་དེ་འོ་འདུག་སེ་ཕེབས། པཱ་ལགས་དང་ཨ་མ་ལགས་འདུག་སེ་ཕེབས། པཱ་ལགས་དང་ང་ཕ་གིར་ལྷག་བསྡད། དེ་ནི་དེ་འདྲའི་སྒང་ཟིང་ཆ་ལངས་རེད། དེ་ཟིང་ཆ་ལངས། དེ་ད་ག་རེད། ད་ང་ལ་ཨ་མ་བྱས་ནས་རོགས་པ་བྱས་བྱེད་མཁན་ཡོད་མ་རེད་བ། ང་རང་གཅིག་པོ། དེ་དམག་མི་གཅིག་མའི་འདྲ་ཡོད་རེད་བ། དེ་ཁོང་འདྲ་ཡང་ཡག་པོ་ཡོད། ཨ་མ་རྒན་པ་དེ་ཚོ། དེ་ཨ་མ་རྒན་པ་དེ་ཚོ་ལ་དེ་དམག་སྒར་ལ་ཕར་བྲོས་ནས་ཁོང་ཚོ་ལ་འཐམ་ནས་ཕྱིན། ཚུར་མེ་ཡ་གི་ཕོ་བྲང་ལ་མེ་མདའ་ཞེ་པོ་གཞུས་རེད་བ། མེ་མདའ་ད་མེ་མདའ་ད་མེ་མདའ་རེད་དེ་མེ་སྒྱོགས་ཞེ་པོ་གཞུས་རེད། ཕོ་བྲང་རང་ལ། དེ་ནི་བདེ་འཇགས་གང་ག་ང་ཚོའི་མ་དམག་སྒར་ནང་ལ་ལྷག་གི་ད། མེ་སྒྱོགས་ཏིང་སེ་གཞུས་ནོ་ན་དེ་ནི་བདེ་འཇགས་མ་ཁ་ཚང་སོང་དུས་ཙ་ན་དེ་ནི་བདེ་འཇགས་མ་ཆག་ཆག་ཆག་སེ་ཟ་ནི་དེ་ནི་མི་ཞེ་པོ་ཞིག་རེད་ལོ། དེ་འདྲའི་ག་བདེ་འཇགས་ཁོ་རང་རང་གི་མེ་སྒྱོགས་ཁོ་ཁ་བཞག་ནས་འོང་དེ་འདི་འདྲ་བྱས། འོང་དེ་ནི་ཕར་བྲོས་ཚུར་བྲོས་ད་སྐྱེ་དམན་རྐྱང་མ་ཤི་ཁོ་ཚོའི་ཁྱོ་ག་གང་ག་མ་དམག་མི་སོང་ད་མ་ནི་མ་ཡོད་རེད་བ། མ་གི་རྒྱ་མཚོ་ལ་ཡོད་རེད། ནོར་བུ་གླིང་གའི་མ་ཚོ་མ་གི། དེ་ང་ཚོ་སྐྱེ་དམན་དང་ད་སྤུ་གུ་ང་གཅིག་པོ་རེད་ལ། ཁོ་ཚོ་ལ་སྤུ་གུ་ཡོད་དེ་མི་ཕ་མ་ཚབ་ཅིག་ཡོད་རེད་བ། ང་པཱ་ལགས་ནི་བཙན་བཟུང་ལ་འདུག་ཅེ་ཁྲིད་ཅིང་མར་ཕེབས་དགོས་རེད་བ། ཨ་མ་ལགས་འདུག་ཅེ་ང་ལ་གང་དགོས་ཡོད་མ་དེ་ང་དོ་ག་ཚ་ད་ཨ་མ་རྒན་པ་ཁོ་ཚོས་བྱམས་པོ་བྱེད་ཀྱི་ཡོད་བ། དེ་དེ་ཚོ་ལ་ཉན་བསྡད། འོ་དེ་འདྲ་བྱས་རེད། ནི་ཆུང་དུས་སློབ་སྦྱོང་བྱས་གོ་སྐབས་འགྲོ་ག་ཡིན། སློབ་སྦྱོང་ག་མེད་ལ་སློབ་སྦྱོང་སྙིང་རྗེ། ད་ང་ཚོ་དེ་ཁུ་འདྲ་བཙུན་དགོས་རེད། ཧང་གོ་ཟོམ་པ་ལྷ་མོ། ཟོམ་པ་ལྷ་མོ་ནང་བསྡད་དུས་ཙ་ནས་འོང་ཐུག་བྱས་བཙུན་དགོས་རེད་དེ། ཉིན་ནི་ང་རེ་ཡང་པཱ་ལགས་ཀྱིས་ཡང་སློབ་གྲྭ་བསྟེན་གནང་དགོས་པ་རེད། ནང་སོ་སོ་དམག་སྒར་ཞུགས་དུས། དམག་མིའི་དམག་སྒར་གྱི་སྤུ་གུ་དེ་ཚོ་སློབ་གྲྭ་བཙུགས་ནས་སློབ་གྲྭ་གནང་དགོས་པ་རེད། སློབ་གྲྭ་དགེ་རྒན་གནང་ནས་དེ་གནང་དགོས་པ་རེད། དེ་ང་རང་ཡང་དེ་འདྲའི་བལྟས་ནས་འགྲོ་ཉིན་ནོ། པཱ་ལགས་ང་ལ་ཡི་གེ་བསླབ་ན་ད་ཡི་གེ་བསླབ་ན་ད་བྱས་ནས་གང་ཡིན། ད་ཨ་ལ་ཧང་གོ་དེ་ཙམ་ད་ཨ་ལ་ཧང་གོ་དེ་ཙམ་ད་གསུང་གི་རེད། ད་སོ་སོ་ཡང་ཁོ་འཚོ་བ་སྐྱེལ་ཡག་གོ་གོ་རེད་བ། དེ་ལས་སྐོར་ར་གཉིས་རྒྱག་ཤོག་ད་སྐོར་ར་གསུམ་རྒྱག་ཤོག་ད་གསུམ་ཡི་གེ་ཐུགས་སུ་བྱས་ནས་ཡོད་མ་རེད། ད་འོང་སློབ་གྲྭ་དེ་ནང་ད་དེ་ནི་ཁ་ས་སྤུ་གུའི་ཕ་གའི་ཀ་ཁ་ང་དེ་ཚོ་སློབ་ཡ་དེ་ཚོ་མཉམ་པོ་ཀློག་ཡི་གེ་ཨོམ་གཅིག་ཤེས་ཀྱི་ཡོད་མ་རེད། འོ་དེ་འདྲ་རེད། དམག་མི་ཡིན་དུས་ཙམ་པ་དམིགས་བསལ་ཐོབ་ཐང་འགྲོ་ཡོད་ན། ཐོབ་ཐང་གང་ཡོད་མ་རེད། དྲུང་ཡིག་རེད། ལྕོག་དཔོན་རེད། དེ་ཐོབ་ཐང་ཟེར་གང་ཡོད་མ་རེད། ད་གཞུག་གུ་གཞུག་གུ་ལ་ཡར་བལྟས་ཚེ་གོ་གནས་སོ་འགྲོ་ཕར་ཡར་རེད། དེ་ནི་ཕ་ག་ལ་ག་ལ་ཟིང་ཆ་ལངས་རེད་བ། འོན་ཀྱང་དེ་སྔས་ལ་དྲུང་ཡིག་ད་དྲུང་ཡིག་ཆེན་མོ་ཁོ་རང་རེད། མི་ཆ་རིག་མཁས་པོ་ཞེ་པོ་རེད་ཟེར་གི་དང་ཡང་ད་ལྷ་ས་དེ་ཚོ་དེ་ག་ཆེ་མང་པོ་ཡིན་ན་མ་ཡོང་ནི་གང་རེད། ད་ཅིག་བྲིས་ད་ཟེར་ཡ་ཁོ་ལ། ཞུ་ཡིག་ཟ་ཟ་དང་། ཞུ་ཡིག་ཅིག་བྲིས། ལྕོག་དཔོན་ལགས་ཞུ་ཡིག་ཅིག་ཁོ་བྲིས་ར་གནང་ད་ཟེར་གི་རེད། ཕྱག་ཆེ་རེ་རེ་ཙ་ཅིག་གི་བུ་རམ་གཙང་སྒོམ་རེ་ཙ་དེ་འདྲ་ཁུར་ཡོང་ནི། ད་པཱ་ལགས་རྩ་ལ་འཚང་ཁ་རྒྱབ་ནས་ཡོང་ནི་གང་ཡིན་ཟེར་ན། པཱ་ལགས་རྩ་ལ་དེ་འདྲ་རྐྱང་བྱས་པཱ་ལགས་ཧང་གོ་ཅེས་ཀྱང་ཡ་ཡོང་མི་འདུག་ཡང་ང་རང་མ་བཏང་རེད་བ། ལྕམ་མོ་རྩེ་ལ། མ་བཏང་ད་དེ་དེ་འདྲ་ལབ་ཤོག་གི་ད། པཱ་ལགས་ར་ཡི་གེ་ཁོ་རང་འབྲི་གི་ཞུ་ན་ང་འདི་ཚོ་ཅེས་བཏང་གནང་མི་འདུག་ལབ་ན། པཱ་ལགས་གང་ཡོད་མ་རེད། ད་དེ་ཚོ་མ་བྱས་ན། ད་ལབ་ལ་ཕྱིན་ན་ཡོང་གི་མ་རེད་ཟེར་དེ་ནི་ཨ་མ་ལགས་གསུང་གི་རེད། ཨ་མ་ལགས་ད་གྲོང་པའི་དམག་མི་སྐྱེ་དམན་དེ་ཚོས་ལབ་གི་རེད། ད་ཡིན་པཱ་ལགས་ཀྱིས་གཅིག་གི་ཞུ་ཡིག་ར་པོ་དེ་འདྲ་བྲིས་ན་ད་ལྕོག་དཔོན་ལགས་ལ་ཞུ་ཡིག་ཡིན་བྱས་ན་དེ་འགྲིག་གི་རེད། ཟེར་ཉན་དག་བྲིས་ད་བྱས་ན་དེ་གནས་ཚུལ་ཁུ་རྒྱ་དེ་དེ་རྒྱ་ད་དེ་དེ་རྒྱ་ད་ཟེར་དགོས་རེད་ཟེར། པཱ་ལགས་ལ་དེ་འདྲ་ཟེར་དགོས་མ་རེད། ཞུ་ཡིག་ཡིན་ཟེར་བྱས་བཞག་ན་དེ་ནི་པཱ་ལགས་ཁོང་རྩོམ་ད་ར་པོ་དེ་ཚོ་པཱ་ལགས་ར་སྐྱོན་དགོས་པ་རེད་ཟེར། འོ་འདུག་བྱས་ནས་དེ་ནི་བྲིས་ད་བྲིས་ད་ཟེར་མཁན་མང་པོ་ཡོང་ཡག་གོ། དེ་སྐྱོན་རག་ན་ཁ་སི་ཀ་ཡོད་རེད། དེ་སྐྱོན་རག་ན་ད་ཁ་དེ་འདྲ་ཟེར་གི་བ་རེད། དེ་འདྲ་ཟེར་མི་དགོས་རེད། ཞུ་ཡིག་ཡིན་བྱས་ན་དེ་ནི་པཱ་ལགས་རང་གིས་སྐྱོན་གི་རེད། ཁོ་ལ་བལྟས་ནས་མི་ཡོང་ཡག་ཞེ་པོ་ཡོང་ཡག་དེ་འདྲས་ཡོང་དགོས་པ་རེད། འོ་དེ་འདྲས་གསུང་གི་ཡོད། ཨ་ནི་རྒྱ་གར་ལ་ག་དུས་ཕར་ཕེབས་ཡོད་ན། ད་རྒྱ་གར་ལ་ནི་ག་ཚོད་ཕྱིན་འདྲ་པོ། ཨ་ལས་ངས་ད་ལོ་20། ཕལ་ཆེར་25་ཙམ་འགྲོ་མི་འགྲོ། ཨོ། 15། བོད་ལ་དམག་རྒྱབ་ནས་ཨ་ནི་ཅིག་དེ་བྱེད་རྒྱུ་བྱེད་པ། ཁ་སང་རོ་གི་སྒང་ལ་ཚུར་འགྲོ་ཡ་རོ་འཚོལ་ག་འགྲོ་ཡ། ཨོ། གླིང་ག་ལ་བས། ཨ་མ་དེ་ནི་འོ་དེ་ཚོ་གཞན་དག་དེ་འདུག་པ་ཡོད་རེད་ཅོ། འོ་འདི་གསུང་གནང་ད། ལ། འོ་འདི་སྐོར་བཤད། ཨ་ལེ། ཨ་ལེ། ཀོང་རིའི་སྐབས་ལ་ག་འདྲ་ངལ་རྩོལ་ག་འདྲ་ཁོས་ཆུ་ཚོད་4་པ་3་པ་ནས་ཡར་ལངས་ནས། ད་ཀོང་རིའི་སྒང་ལ་ད་ཨ་ལ་དམག་རྒྱག་རེད་བ་ལ། དམག་རྒྱག་ནས་ད་གང་རེད་ང་ལ་ཕ་མ་ཕར་ཚུར་ཁྲིད་བྱེད་མཁན་ཡོད་མ་རེད་བ། ད་ཨ་མ་གྲོང་པའི་ཨ་མ་ཁོ་ཚོ་ལ་མོས་བཅོལ་ནས་ཨ་མ་ག་བ་ཨ་མ་ཁྱོད་ཚོ་ག་བ་ཕྱིན་ནས་ཅི་དེ་ཅི་ད་ང་ཁྲིད་ད་བྱས། དེ་ནི་ཡིན་ན་མ་མེ་སྒྱོགས་མདེའུ་བཙགས་སོང་ན་ཡ་ཕར་ཕར་ཐོན་ཕྱིན་ཚུར་ཚུར་ཐོན་ཕྱིན། ལག་ཐང་ཐང་ཁོ་ཚོའི་དེ་བ་ནས་ཆུ་བའི་ཨ་མདའ་སོབ་དེ་ལབ་ཡོང་ག་བ་ལ། འོ་དེ་ནས་འཇུས་སོ་ད། ཁོ་ཚོས་ག་བ་ཁྲིད་ས་ས་ལ་ཐོན་ཕྱིན། དེ་འདྲ་རེད། ནང་བདག་མེད་རེད། དེ་ནས་གང་སོ་སོ་ཤི་གི་ཐོག་ཡིན་ན་མ་བདེ་ལྕག་མང་པོ་བབས་གི་ད། འོ་དེ་འདྲ་བྱས་ནས་ད་དེ་ནས་ཉི་མ་གསུམ་ཉིན་ཞག་པོ་གསུམ་རྒྱར་མ། ཞག་པོ་གསུམ་ཉི་མ་གསུམ། འོ་ཉིན་ཞག་པོ་གསུམ་རྒྱབ་དྲུག་དེའི་སྐུ་ཞབས་འདུག་སེ་རང་བསྡད་རེད། ཕར་ཕར་བྲོས་ཚུར་ཚུར་བྲོས་བྱས། ད་དེ་སྐྱེས་ཚར་ནས་དེ་ནི་ཁོ་ཚོ་འཛིན་བཟུང་བྱས་སོ་ད་པ་ལ། ད་གང་ག་འཛིན་བཟུང་བྱས་ནས་ད་ཁོ་ཚོ་གང་བྱས་ནས་མ་བྱས་ནས་མ་གི་མི་དྲུག་ལས་ཤི་མི་འདུག་དམག་མི་དེ་དཀྱིལ་ནས། ང་ཚོ་ནང་པོར་མང་པོ་ཤི་རེད་ལ་བདེ་ལྕག་གི། ཤི་རྒྱུ་དང་སྐྱོན་བྱས་རྒྱུ་རྨས་རྒྱུ་འདྲ་ཞེ་པོ་བྱུང་རེད། འོ་ད་འདུག་བྱས་ཉིན་ཞག་པོ་དྲུག་མ་འདུག་སེ་རྒྱབ་འོ་ད་དྲུག་ནས་འོ། དེ་ནི་ཨ་ཚོ་བཙོན་ཁང་ལ་བཅུག་ཡ་བཙོན་ཁང་བཅུག་དེ་ང་ཚོ་ལ་དམ་དྲག་བྱེད་ཡ་ང་ཚོ་ལ་དམ་དྲག་བྱས། ང་ཚོ་ལས་ནང་པོར་བསྡད་མཁན་ལ་ད་དམག་མི་མེ་མདའ་དང་གྲི་དང་ག་རེ་ཡོད་ནས་གང་ག་ཁུར་ཤོག་ཟེར། དེ་སྐད་ཁུར་ཡོང་ན་ཡོང་བཏོན་ན་བཏོན་མ་བཏོན་ན་ན། སྦས་ནས་བཞག་ན་ཡས་ན་མ་ས་གཞི་རྣམ་ཤེས་བཏགས་ཡ་ཡོད། མ་ནི་ཡ་གང་ཟག་ཅིག་བཏགས་ཡ་ཡོད་རེད་ཟེར། དེ་ནི་མ་བཏོན་ན་འགྲིག་མ་རེད། ཁོ་ཚོ་བཏོན་གི་རེད་ཟེར། དེ་ནི་ཞེ་ཐག་ཆོད་ནས། དེ་ནི་མེ་མདའ་ར་བོ་ད་མེ་མདའ་རེད་ལས་ཡོད་མ་རེད། ཁོ་ད་པ་ལ་སྣུམ་གི་རེད་བ། ད་མ་ནས་ང་ད་ག་ཆེ་ད་ང་ཚོ་ར་ཧང་གོ་བཙེམ་གི་བ་རེད། ཧང་གོ་བཙེམ་ཡག་གི་ལག་ཆ་སྨྱུ་གུ་འདྲ་པོ་དེ་འདྲས་མན་ཆད་ནས་བཏོན་ནས་གང་ག་བཞེས་ནས་ཕ་གི་ལ་བསྐྱལ་ནས་ཐང་ར། འོ་དེ་འདྲ་བྱས་རེད། དེ་པ་ལགས་ཁོང་ཚོ་ནི་བཙོན་ཁང་བཅུག་དེ་འདུག་བྱས་འོང་ད། དེ་ནི་བཙོན་ཁང་ལ་དེ་ནི་གཟའ་ཉི་མ་ལྔ་ལ་དེ་བྱས་མ་གི་ནོར་བུ་གླིང་ག་རང་དུ་བཅུག་རེད། ནོར་བུ་གླིང་ག་ལ་བཅུག་ནས་ཨ་ཙི་ཤ་ལག་ཞུ་ད་དམག་རྒྱག་ཚར་རེ་ཞུ་ལ་ནོར་བུ་གླིང་ག་ལ་མ་པ་ལ་ད། ཉི་མ་དང་པོ། འོ་ཡེ། དམག་ཐག་ཆོད་བཟོ་འདྲ་བྱས་ནས་ཉི་མ་གསུམ་གཅིག་ངས་ཐོ་རངས་གོ་རེད། ནམ་ནི་ལངས་མིན་ད། དེ་མ་གའི་བ་པོ་སྒང་ནི་ཟེར་ད་མཆོད་རྟེན་གསུམ་ཡོད་རེད། ང་ཚོ་དེ་ན་ལྷ་སའི་བ་པོ་སྒང་ནི་མ་ནོར་བུ་གླིང་ག་ལ་འགྲོ་ས་ད་ཡར་ལྷ་སར་ཡོང་སའི་བར་ད་དེ་ན། མཆོད་རྟེན་གསུམ་པོ་དེ་བ་པོ་སྒང་ནི་བ་ལ་དེ་ནི་མ་ནི་མ་མ་གི་མ་ཐུག་ཅིག་ཕྱིན་ཡིན་དེ་ནི། མ་ཤོག་རོ་ལ་ཁ་མང་པོ་བ་ཞིག་བདག་གིས་མ་ཤེས་གང་མི་འདུག་གང་ཅིག་གི། དེ་ཡར་ཡོང་དེ་མཆོད་རྟེན་དེ་དེ་རུ་བསྙེས་ནས་འདུག་སེ་བསྡད་ཟ་འདུག་ངུ་གི་བསྡད། དེ་ནམ་ནི་ལང་གི་མི་འདུག་དེ་ནི་གང་ཚང་དུ་འདུག་སེ་བསྡད། དེ་ནམ་ཅིག་གི་ཁྲ་ཕི་རི་བི་རབ་ཅིག་ཤ་སོ་ཡང་བསྐྱར་ནས་མ་ཕྱིན། མ་ཕྱིན་ནས་དེ་ནས་མ་པ་སྙིང་རྗེ་གྲུ་པ་མང་པོ་ཡོད་རེད་བ་ལ། ད་བོང་གུ་རྡེབ་སྐྱོར་དེ་འདྲའི་ད་ཧྲེང་ཧྲེང་བོང་བ་དེ་འདྲའི་སྔོན་མ་ད་བོ་བ་ཆུང་ཆུང་དེ་འདྲའི་ཁུར་ནས་ཡོད་རེད་བ། དེ་འདྲའི་ཁུར་ནས་གྲུ་པ་ཤི་སྐྱོ་མང་པོ་འདུག་དེ་དེ་འདྲའི་ལ་ངོ་མ་ཤེས་ངོ་མ་ཤེས་བྱས་ནས་མིག་མ་མཐོང་ལ། དེ་འདྲའི་འཁོན་ནས་མང་ང་ཁ་བཏབ་གི་རོ་ལ་འཁོན། འཁོན་གི་དེ་ད་ཐབས་ཤེས་མི་འདུག་ད་མ་ན་མ་ཕྱིན་ཕྱིན་ཕྱིན་དེ་ནི་དུག་ལོག་སེར་པོ་གོན་མགྱོགས་གོ་འདྲ་ཡིན་ན་ད་དམག་མི་དུག་ལོག་སེར་པོ་གོན་ཡོད་རེད། སྣམ་བུ་སེར་པོ་དང་དེ་ནི་མ་གོང་པ་རྒྱ་ལོག་ཡོད་རེད་བ་ལ་ཁོས་ངོ་ཐག་ཆོད་གི། དེ་སེར་པོ་གོན་མགྱོགས་ཅིག་ཡོད་ན་ད་ཕ་ལ་ཕ་ཅིག་ཕ་གི་མེད་ན་བསམ་ཕ་ཕྱིན་ཨ་མ་ད་མྱངས་ཚར་ལ། ད་དུག་ལོག་སེར་པོ་གོན་མགྱོགས་གྲོང་མགྱོགས་དེ་འདྲ་ལ་ཨ་ལོ་ཧ་དང་ཚུ་དང་ཞེ་གས་མི་འདུག་ཞེ་ཡག་མི་འདུག་ཁུ་དུས། ཨ་ལོ་ཚུ་བཏང་ཧ་བཏང་དུག་ཆེན་བལྟས་ནས་པ་ལ་དྲག་པོ་ནི་ཅི་མཐོང་མ་སོང་། གཞན་དེ་འདྲའི་མང་པོ་ཨ་ལོ་བཏང་ཡིན་ཏེ། ད་འོང་དེ་ནི་དུག་དུག་དུག་བྱས་དེ་མ་ནི་མ་ནོར་བུ་གླིང་གར་ཕྱིན། ནོར་བུ་གླིང་གར་འགྲོ་དུས་ཙ་ནས་ནི། བོང་གུ་རྟ་དང་བོང་གུ་དེ་འདྲའི་རྩལ་ཁ་ཁོ་རང་རྒྱག་ནས་བྲེད་ཤ་བཏང་ནས་རྒྱ་མིས་བྲེད་ཤ་བཏང་ཡོང་རྐང་པ་ལ་ཐག་པ་བཏགས། རྒྱ་མིས་དྲུག་ཙམ་བདུན་ཙམ་གྱིས་བྲེད་ཤ་བཏང་ནས་ཡོང་ནས་ཕུང་གསོ་རྒྱག་ནས་མེ་གཅིག་བཏང་གི། ཡང་ང་ཚོ་བ་ཕྱུགས་དང་མཛོ་དང་དེ་འདྲས་ཡོད་ན་ཡང་ཁོང་ཚོ་མི་དྲག་གཅིག་ཕུང་གསོ་གཅིག་རྒྱག་འདུག་ད་མི་རང་ཡང་རྐང་པ་ལ་ཐག་པ་རྒྱག་མི་གྲོངས་ཀྱོག་དེ་ཚོ་རྐང་པ་ལ་ཐག་པ་རྒྱག་ཨ་ནི་ཐུག་ཆེ་ནི་མ་དེ་ནི་བྲེད་ཤ་བཏང་ཡོང་ནས་རྒྱ་མི་གཉིས་ཙམ་གི་གསུམ་ཙམ་གི་བྲེད་ཤ་བཏང་ཡོང་ནས་ཐག་པ་འགྲོ་ཡ་རོའི་སྒང་ལ་གཡུག་རོ་བརྩེགས་མ་གི་རྩིག་པ་བར་རྒྱག་ནས་མི་དྲག་བཏང་རེད་ལ། ད་ནོར་བུ་གླིང་ག་ལ་བསང་དེ་འདྲས་མང་པོ་སྦྱངས་རེད། འོ་དེ་འདྲས་བྱས་ནས་དེ་ནས་འདུག་བྱས་དེ་ནས་དེ་རྒྱས་ཕུང་གསོ་དེ་རྒྱས་ལ་བལྟས་ནས་ནི་པཱ་ལགས་དྲག་པོའི་སོ་འདྲ་བཅས་མི་འདུག་ད་ཁ་ངུ་དང་མ་དྲག་བསྡད་ཡོད་རེད་བ། དེ་པཱ་ལགས་དྲག་པོ་དེ་འདྲ་མི་འདུག་སྐྱེ་དམན་རེ་འགའ་ནི་གང་བྱས་ནས་ངའི་མིག་གུ་ཕ་གི་མན་འདྲ་བསམ་གི་ཁ་སེང་འགྲོ་དུས་གོས་ཐུང་ཕ་གི་གོན་སོ་གང་བྱས་ནས་རེད་ཟེར་ངས་འཐེན་འགྲོ་གི་དེ། བྱེར་བཅུག་མིན་ད། ཁ་སེང་འགྲོ་དུས་ཇུ་ད་ཕ་གི་གོན་སོ་སྤྲོ་ག་ལྷ་ག་ལ་ཇུ་ད་ཅེ་ཅེ་མ་མ་ཅི་ཡོད་ཁོ་གོན་ནས་འགྲོ་སོང་། དེ་ཡང་འཐེན་འགྲོ་ངེས་དང་ཡང་ཁ་རེ་འགའ་ནི་ཁ་སེང་འགྲོ་དུས་ཙ་ནས་མ་གི་སྟོད་ཐུང་མ་རེད་མ་ངས་ཕ་གི་རང་རེད་གང་བྱས་ནས་ངའི་མིག་ཕ་གི་རང་རེད་ཡང་ངོ་ཤ་རྒྱག་ནས་འཐེན་ཕྱིན་ནས་འཐེན་བཅུག་མི་འདུག་འོང་དེ་འདྲའི་རོ་ལྕགས་ཀ་སྐོར་ར་རྒྱག་ནས་དེ་འདྲས་བྱས་རེད། འོ་ད་དེ་སྐད་དེ་ནི་འོ་དེ་འདྲ་རང་བྱས་ནས་འདུག་སེ་མེ་ལྕེ་རྒྱག་ཡིན། ད་དེའི་གཞུག་གུ་གཞུག་གུ་ལ་དེ་ནི་འོ་དེ་སྐད་རྦད་དེ་ཐག་ཆོད་མི་དྲག་བཏང་ད་གང་ག་ཚར་དུས་ཙ་ནས་དེ་ཁོ་ཚོ་བཙོན་ཁང་བསྡད་ངས་བཙོན་ཁང་བསྡད། དེ་ནི་ཁོ་ཚོ་ད་ནང་པོ་གི་ཨ་མ་དང་ཁོ་ཚོ་ལ་བསྙད་བསྡད་ང་རང་ཆ་བཞག་ནས་ད་ཡར་ཡོང་། དེ་ནས་ཧབ་ཏ་རེ་རེ་ལ་མ་གི་ཐུག་བཅུག་གི་ད། ཨ་ནི་གཉེན་ལ་དེ་ཡ་གས་མོ་རྒྱལ་ཆེ་བ། ཡང་འདི་བྱས་རེད་ལ་དེ་ཡིན་ན་ངས་ཨ་ད་མ་ནི་མ་བཙལ་ཕྱིན་ཚར་ནས་དེ་ནི་ཡར་སླེབས་ནས་ཡར་སླེབས་ནས་སང་ཉིན་ཁོ་ད་ཉི་མ་གསུམ་ཙམ་ཕྱིན་ནས་མ་གཉིད་རེད་བ་པཱ་ལགས། ད་ཡར་ཡོང་སོ་ད་སང་ཉིན་ཁོ་སྔ་པོ་འགྲོ་ཡག་ཡིན། འགྲོ་ཡག་ཡིན་ཏེ། ཡང་གཅིག་གི་གང་ངའི་སིབ་སིབ་རབ་ཞིག་ཡང་ངའི་གཅིག་གི་གྲང་ཤུག་ཤུག་རབ་ཞིག་འདུག་ཨ་ནི་འདུག་བལྟས་ནས་ད་གང་བཏུང་ཡག་བཏུང་ཉན་ནུས་ཀྱི་མི་འདུག་ཟ་ཡག་ཟ་ཉན་ནུས་ཀྱི་མི་འདུག་དེ་ཡར་ཡོང་ང་ཚོ་རེད་ད་དམག་སྒར་གྱི་ད་ག་ཚོད་པ་རང་འདྲ་དེ་འདྲ་ཡོད་རེད་པ། ད་དེ་འདྲའི་ཅིག་ལ་འོང་ཐུག་སེ་རྒྱ་དེ་འདྲའི་ཅིག་ལ་ཐུག་ཉན་བསྡད་ངུ་གི་ར་བསྡད་ཉིན། ད་ག་འདྲའི་རབ་བྱས་ནས་ང་འདི་ག་དུས་འགྲོ་བ་ཡིན་ན་བསམ། ཁོའི་ཤོག་ཁའི་སྒོ་ཕྱིན་ནས་ནི་ཁ་ས་ཁ་ཉིན་ཕྱིན་ནས་ཅེས་མ་ཉིན་ད་ཁ་རེ་འགས། ད་གང་བྱས་ནས་དམག་མི་རེ་འགའ་འདམ་ར་ངོས་ལ་འགྲོ་སོང་། ཨ་ན་རྒྱ་གར་འགྲོ་ཡ་མེད་འདྲ། འདམ་ར་ལ་འགྲོ་སོང་འདམ་རའི་ཆུ་ཁ་འགྲོ་ཡ་རེད་ཟེར་ངས་འདྲ་པོ་ད་གང་ཡིན་གོ་གི་དང་ད། བྱས་ནས་དེ་ནས་འོ་ཡང་ཡར་ཡོང་དུ་རུ་ཉན་བསྡད་ནས། ང་ཁ་ཆེན་འགྲོ་ཡིན་ན་ད་ང་ཁ་ས་ཉི་མ་སོ་དེ་རིང་ཉི་མ་སོ་བསམ་ཕྱིན། ཕྱིན་ནས་ཕྱིན་མ་རེད་འོང་ཁོ་རང་བསྡད་ནས་དེ་འདྲའི་ཅིག་ལ་བསམ་བློ་བཏང་བསྡད་རྒྱུ་ཅིག་ལ་ངའི་གྲོང་པ་དེ་ན་ཡང་ཨ་མ་བྱང་ཆུབ་ས་ཨ་མ་ཅིག་ཡོད། དེ་ཡས་ན་མ་ནང་ལོགས་ནས་ཐོན་ཡོང་གི། ཨ་ཅེ་ད་ལྟ་ཨོ་ལོ་ཕེབས་མེད་ས། ཨ་མ་མི་ད་ཁ་ས་ད་ཕྱིན་ཁ་ས་ད་ཁའི་ཉིན་གང་འདི་ག་ཅིག་པ་ལ་ཅེ་གཉིད་མ་སོང་ད་གྲོངས་ཚར་མེད་འགྲོ་ད་སྙིང་མི་འདུག་ཟེར་ཡ་འདུག་མོད། དེ་བྱས་ཡིན་ཏེ། ད་དེ་ག་ག་ད་ང་ཡི་དེ་སྐད་ཕྱིན་ཡིན་ཅེ་རྒན་ལགས་སྙིང་མི་འདུག་ས་ཉ་ཨ་མ་དེའི་ཁྱོ་ག་ཡི་རྒན་ལབ་སེ་ལགས་ས་དམག་མི་དམག་རྩིས་ལབ་ངེས་རེད། པ་དེ་གོ་བྱས་བུ་དེ་གོ་ཉི་མ་མཚམས་འཇོག་ས་ཡང་བུ་དེ་དམག་མི་བཅུག་རྒྱུ་རེད། ད་ཚལ་ཕྱིན་ནས་ནི་སུ་གང་བུ་གཉིས་ཆོ་གཉིས་མ་སོ་ས། པ་ལ་ད་མོ་རྒྱག་ནས་མོ་ཡག་པོ་ཅེས་དོན་མི་འདུག་ས། ད་ཉི་མ་མཚམས་འཇོག་གོ་ཏེ་ཙ་དྲག་ག་རབ་དོན་གི་འདུག་ས། ཨ་ལས་ཨ་མ་མོ་རྒྱག་ག་པ་ཕྱིན་ང་བྱས་འདི་མ་རེད་ང་རས་ད་ག་ཙ་རྒྱག་ཡིན་ས། ད་ག་ཙ་རྒྱག་ཡིན། ད་པ་ལ་ནི་ཡག་ག་ཅེས་དོན་ཡག་གོ་རང་མི་འདུག་གང་བྱས་ཚར་ཡིན་ན་གང་ཤེས་ས། བུ་ཏེ་ཙ་དྲག་ག་བྱ་བ་ཅིག་དོན་གི་འདུག་ས། དོན་གི་འདུག་སྟེ་ད་གང་ཞིག་ག་འདྲ་ཡིན་ན་ས། ཨ་ཙི་དེ་འདྲ་ཨ་མས་ང་ལ་མོ་ཅིག་རྒྱག་ད་ལེ། བྱས་འདི། ལེ་སི་ལེ་ས། རྒྱག་སུ་མི་དྲག་མོ། རྒྱག་ནི། གང་ལ་བུ་ལ་ད་ལྟ་ཕེ་ཡ་ཡིན་པས་ས། འགྲོ་གི་ཡིན་བྱས་ཡིན་ད་ག་ས་ཉི་མ་སོ་ཁའི་ཉིན་གང་ཉི་མ་སོ་ཉི་མ་གསུམ་ཕྱིན་ནས་ཉི་མ་སོང་ལེ། ཉི་མ་སོ་ད་ཡང་དེ་ནི་མ་འགྲོ་མི་འགྲོ་བསམ་གི་ཨ་མ་གང་བྱེད་དགོས་ཡིན་ན་བྱས་ཡིན་ཏེ། ཨོ་ཏེ་ཙ་ཞུ་ད་ས། ཏེ་ཙ་ཞུ་ད། གྲུ་པ་དུ་མ་སོང་ན་ལའུ་རན་བསྡད་འདུག་པ་ལགས་ཆ་རེ་ཅིག་ཕེབས་ཡང་པ་ལགས་ར་ཕེབས་ཀྱི་ཡོད་ད། ཆ་རེ་ཅིག་ཕེབས་ངེས་རེད་གང་བྱས་ནས་ལའུ་རན་བསྡད་འདུག་ས། ཡང་ངུ་བས་ངུ་གི་ངུ་གི་གད་མོས་དགོད་གི་དགོད་གི་འཕག་འཚག་རྒྱབ་ནས་ག་ལ་སི། འོ་དེ་འདྲས་བྱས་ནས་བསྡད་སོང་ད། ད་ག་ལ་བྱས་ནས་བསྡད། ད་འོ་འདུག་སེ་ད་བྱས་ཨ་མའི་སྐད་ཆ་ཁོ་རྒྱ་བཤད་ཉན་འདུག་བྱས་ག་ད་ཆུ་ག་ཡི་ག་ངུ་ཡི་ངུ་དེ་འདྲས་བྱས་ནས་བསྡད་ཡོད། དེ་བྱས་ནས་བསྡད་ནས་ཡང་རང་ཅག་རྒྱ་དེ་རང་ལ་ཉན་ནས་རང་ཅག་ཕ་གི་ལ་བསྡད་ཡིན་ཏེ། ད་ཁ་མཚང་ཅི་ནས་རེད། ཡང་ཨ་མ་གཡུ་མཚོ་ཟེར་མཁན་དེ་ཅིག་ཡོད། གནས་མཚོ་ཟ་འོང་། ཡང་ཨ་མ་ཁ་མོ་ཅིག་ཡོད། དེ་མི་མ་ནི་ཡར་ཡོང་གི། ལྷ་བུ་ལགས་ལྷ་བུ་ལགས་ཟ། ལགས་ཆེ། པཱ་ལགས་མ་ནི་ཡར་ཆ་རི་ཀུན་ན་སོང་འདི་ནོ་ཞེས་ཕེབས་ད་ཟ། མ་དེ་ནས་ད་ག་ནས་འཕག་འཚག་རྒྱག་གི་རྒྱག་གི་ལས་ནས་ཕྱིན། པཱ་ལགས་ཁོ་དུས་ཐ་མག་བྱུག་པ་རེད། ད་སྔ་མའི་ཐ་མག་ལེན་པ་ཏིང་རེད་བ། ལེན་པ་ཏིང་སྒམ་ཆུང་ནང་ལོགས་ཀྱི་དཀར་པོ་གོ་ལ་ཡི་གེ་བྲིས་ན་ནི། ནོར་གླིང་ན་ཡོད་ཡོད་ཐ་མག་རྒྱག་ལ་ཤོད་ད། ནོར་གླིང་ན་ཡོད་ཡོད་ཐ་མག་རྒྱག་ལ་ཤོད་ད་གསུངས་འདུག་དེ་ནས་དམག་མི་སྐྱེ་དམན་མང་གང་ག་ལ་ཤོག་གུ་བོད་ཤོག་ཆེ་ཐག་ཆོད་ཅིག་ལ་ཡི་གེ་འདུག་དེ་རྒྱས་པཱ་ལགས་གྲས་བྲིས་ན་འགྱོ་རེད། འོ་དམག་མི་གང་ག་ནོར་གླིང་ན་ཡོད་ནོར་གླིང་ན་ཡོད་ཟེར་དམག་གང་ག་ལ་ཡི་གེ་ཆེན་མོ་ཞིག་འདུག་ང་རང་རང་ལ་འོང་དེ་འདྲས་འདུག་ཡང་ད་ཁོ་ལ་གང་ཟེར་ཏོ་བྱས་ན་འོང་དེ་འདྲས་དེ་ར་རེད། ད་ཡང་ཡི་གེ་ཆེན་མོ་ངོ་ལོག་ས་ཁོ་ལ་ཡང་མགྱོགས་ཤ་ལོན་ཅིང་ཁོའི་བུ་ལས་འདུག་ནོར་གླིང་ན་ཡོད་ཐ་མག་རྒྱག་དེ་འདྲ་ད་ག་ད་ཆོད་ནས་ཕ་གིར་ཞོལ་འགྲོ་སའི་མ་ལམ་ཁ་བབས་པ་ལ། ནས་འདྲེ་ཚོང་ངན་ལེགས་ཙ་ལེགས་ཙ་ཚོང་ངན་འདྲེ་ཡོད་ལམ་ཁར། མགྱོགས་ཤ་ལོན་ཅིང་ཐ་མག་སྒམ་ཆུང་ལེན་པ་ཏིང་ཐ་མག་སྒམ་ཆུང་10་ཐམ་པ་ཉོས། ཙག་ར་དུས་ཉོས། མགྱོགས་ཤ་རྒྱག་ལོན་ཅིང་ཡིན་ནོར་བུ་གླིང་ག་འདུག་མགྱོགས་ཤ་ཞིག་ད་ལོན་ཅིང་ཡིན་ཏེ་མི་མ་གལ་ལབ་དུས་ཙ་ནས་ནི་མི་ནི་མི་འདུག་འོ་ད་ལྟའི་ཅིག་གི་སེམས་ཅན་མེ་དགྲ་དང་མགྱོགས་དེ་རྒྱ་དང་མི་མེ་དགྲ་དང་མགྱོགས་དེ་རྒྱ་སྐུ་རྒྱ་དུ་ཚོ་པའི་བསྡད་འདུག་ད་ལྟ་གི་ཐོག་ཁ་ཁོ་ར་ཁེངས། འོ་གཞན་ག་མི་འདུག་མི་ཡས་མི་འདུག་ང་ཚོའི་མི་ཡས་སུ་གང་མི་འདུག་ད་ང་རང་འདུག་ཅན་མགྱོགས་ཤ་ཁོ་ར་ལོན་ཅིང་ག་ད་ཅིག་ལམ་སང་ཐུག་ཡག་ཡོད་བསམ་ད་བུ་རང་རེད་བསམ་བློ་ཧ་མ་གོ། ད་མ་ནི་མ་རྒྱུན་ཅིང་ད་མ་གི་ལ་ནི་ནོར་བུ་གླིང་ག་ལ་ཡས་ནི་ཡ་བལྟས་ཡིན། དགོང་དག་ན་རྒྱ་མིའི་སྒར་འདྲ་གཉིས་འདུག་ཕ་ཅན་གཅིག་དང་ཚུ་ཅན་གཅིག་རྒྱལ་སྒོ་ནི་ཆེན་པོ་རེད་བ། ཨ་ནི་དེའི་སྐོར་ལ་རྒྱལ་སྒོ་ད་ཆེ་བརྟན་བྱས་ནས་རྒྱལ་སྒོ་འགྲིག་པོ་རང་ཡོད་མ་རེད། འདྲེས་ཁ་ཆེ་བསྡད་རྒྱུ་རེད། བྱས་ནས་རྒྱལ་སྒོའི་འཁྲིས་ལ་ཕྱིན་བསྡད་ལོང་ཡོང་བཅུག་མི་འདུག་ཨ་ཅིག་གང་ཡོད་རེད་ཟེར་ད་ཁོ་དུས་ཙམ་ད་ང་རང་ཡང་རྒྱ་མིའི་དཔའ་མོ་ལ་བལྟས་ནས་བལྟས་ཚ་ཁོ་སྐད་ར་བལྟས་ཤིང་གོ་ར་བ། ང་བལྟས་ཚ་ཆེ་ལ་བཅུག་ད་ཟེར་ད་བྱས་ནས་གོ་གོ་བལྟས་ཚ་ཆེ་སོ་ད་བོད་རྒྱ་དང་དེ་ནས་ཡ་བལྟས་ཡིན་ཏེ་ཡ་པ་མི་མཐོང་ཡ་མི་འདུག་ཕྱི་ལོགས་ལ་མི་ཡས་མི་འདུག་ད་ཡང་ངུ་གི་རང་བསྡད་ཡིན་མ་གི་རང་རང་འཇགས། ངུ་གི་རང་བསྡད་ཡིན་ཏེ། ཡང་འོ་དེ་འདྲ་ཅིག་ལ་ཨ་མ་མོ་རྒྱག་ངན་དེ་ལོས་ཡོང་ནས། དོ་ས་ལ་བུ་ལ་དེ་བ་མི་དོ་ས། ཨ་མ་གང་གུ་མི་འདུག་ལ། གང་གུ་མི་འདུག་ད་གང་བྱེད་དགོས་རེད། ནོར་བུ་གླིང་ན་ནི་ཡོད་གསུང་གི་འདུག་ད་གང་གུ་མི་འདུག་གང་ག་འདྲ་བྱེད་དགོས་རེད། ད་ག་བ་དེ་རང་ནི་ཡིན་ནི་ཡིན་གྱི་རེད་ལ། བྱས་འདི། འོ། ཅེས་མི་མཐོང་ས་ཁོ་ར་མི་འདུག་མཐོང་ཡ་མི་འདུག་ཡ་བ། ཧ་ཚོ་འགྲོ་གི་མི་འདུག་གང་མི་འདུག་ད་དེ་ནས་ཨ་མ་དེ། ད་ངུ་ཉེ་བལྟས་ཙ་བལྟས་སོ་ད། ད་ཨ་མ་གང་འདྲ་ད་དེ་ལ་གང་གུ་མི་འདུག་ད་སྐོར་ར་ཅིག་རྒྱབ་བྱས་ནས་མ་ནི་མ་དེ་ལ། ནོར་བུ་གླིང་གའི་གཅན་གཟན་ཕོ་བྲང་། གཅན་གཟན་ཕོ་བྲང་ལ་དོ་ད་འགྲོ་གི་ལ། ཆེན་ཏེ། འོ་ཕེབས་དུ་ཕེབས་དུ་ཕེབས་དུ་ས་ད་དེ་ལ་གང་མི་འདུག་བ་ཕེབས་དུ་ས། ད་འོ་འདི་ནི་ཡང་སྐོར་ར་ཅིག་རྒྱབ་ནི་མ་ན་མ་ཕྱིན། མ་ན་མ་ཕྱིན་གཅན་གཟན་ཕོ་བྲང་གི་རྒྱལ་སྒོ། མ་གིའི་རྒྱལ་སྒོ་ཡང་འགྲིག་པོ་མིན་ད། ཡང་ག་དྲ་ནི་གཉིས་འདུག་ཤིང་མ་གིའི་སྟོང་པ་སྟོང་རྐྱང་ནམ་རྒྱུན་ནས་སྟོང་པ་རེད། ད་འོ་མ་གི་ལ་བསྡད་སོ་ད། ཡ་སྒོའི་འཁྲིས་ལ་གཅིག་ཕྱིན་ཡིན་ཏེ་འདྲེས་ར་ཞུགས་གི་རྒྱ་མི། ཅེས་ཡོང་བཅུག་མི་འདུག་ད་ཁོ་ནས་མི་ནི་མི་འདུག་དེ་ནས་ཨ་མ་ད་ཅེས་བཏང་གི་མི་འདུག་ད་ཨ་ལས་ཨ་མ་རང་དེ་སྡོད་ད་ཕྱིན། ང་རང་མ་ཙ་མ་ག་ཕྱིན་མ་ཙ་མ་ག་ཕྱིན་སོ་ད་དཔེ་དེ་འདུག་ཁ་སྤུ་ཉག་ནས་དེ་ནས་དེ་འདྲ་ལྟ་གི་བསྡད། མ་ནི་ཡ། གོས་མ་ཚང་མ་གི་ཕྱིན་སོ་ད། དེ་ཁ་སྦུག་སོ་ད་མ་ནི་ཡ་འདི་ལྟ་གི་བསྡད་ཡིན་ཏེ། དེ་གཡག་གི་སྤུ་ན་ཕར་ཕར་ཕྱིན་ཚུར་ཚུར་ཕྱིན་བྱེད་ཀྱི། ད་སོ་སོའི་མི་དང་གང་ཅི་ནི་ངོ་ཤེས་མི་འདུག་ཡ་མི་ནི་འདུག་ཨ་མ་ཨ་མ་གཉོམ་ཚོ་གང་ཡ་གི་འདུག་གང་བྱས་ནས་མི་ད་འདུག་ཧ་ཚུར་བྱིས་པོ་འགྲོ་གི་འདུག་བྱས། ད་པཱ་ལགས་ཁོང་ཚོ་ཡོད་འགྲོ་མེད་འགྲོ་གང་ཞིག་མི་ཁོང་འདྲ་འདུག་དོ་ཡོད་ན་ཧ་ཕྱིན་ཚུར་ཕྱིན་བྱེད་ཀྱི་འདུག་བྱས་ཡིན་ཏེ། ད་ཁོ་ནས་དེ་འདྲ་ད་ཡོད་ཡོད་ཐག་ཆོད་ཆོག་རེད་ལ་ཡ་གི་མིན་དང་ས་ད་དེ་ཡོད་ཐག་ཆོད་ཆོག་རེད་ས་འོང་ད་བསྡད། དོན་དོ་དེ་ཟེར་གི་དེ། ཐོ་ནི་ཁོ་ནས་ཁ་ཚང་བྱས་ནས་ཡ་གཅིག་ཡོང་སོ་ད་ག་དྲ་ལ་ཀུ་ཅི་ཀུ་ཅི་འདི་ལྟར་བྱོས་ད་ཀུ་ཅི་ཀུ་ཅི་བྱས་འདི་ཡོང་མ་རེད་ས། དེ་ཚ་ཤ་ད་ཀུ་ཅི་ཀུ་ཅི་བྱས་ཡིན་ཀུ་ཅི་དེ་ནི་ངས་མ་གི་འགྲོ་དགོས་བྱས་ཡིན་དེ། འོ་འདི་ཁོ་ཟེར་ར་དང་ཨ་ད་པཱ་ལགས་རང་གི་དེ་རེད་སྟོབས་ཚང་། ཁུ་དུས་སྟོབས་ཚང་ཟེར་བ་རེད་བ། སྟོབས་ཚང་གི་ཡང་དམག་མི་རྒན་ཕ་ལ་ལགས་ས་དེའི་སྤུ་གུ་ཡེ་ཤེས་བློ་གྲོས་ཟེར་མཁན་ཅིག་ཡོད། ཡང་དེའི་དམག་མི་བུ་ཚན་པ་10་རེད། བྱས་ནས་དེ་ཁོ་དེ་ནས་ཕར་འགྲོ་སོང་། འགྲོ་ལོས་མཐོང་སོང་ཡེ་ཤེས་བློ་གྲོས་ལ་ཡིན་ཏེ་ལགས་ས། ངའི་པཱ་ལགས་ད་ཤི་མི་འདུག་ལ་རེད་ཡང་ངུ་གི་ངུ་གི་བྱས་ཡིན་ཏེ་སྣང་དག་མེད་སྣང་དག་མེད་འདུག་ད་ཡར་ཕེབས་སྣང་དག་མེད་པཱ་ལགས་སྣང་དག་མེད་འདུག་ས། དེ་འོ་ན་པཱ་ལགས་ཐུག་ཨ་ཡོང་གང་འདྲ་པཱ་ལགས་ཐ་མ་དེ་རྒྱལ་པོ་ན་ག་ལ་བྱས། བྱས་འདི་འོ་འོ་འོ་སྣང་དག་མི་ཡོང་ངས་དེ་བྱས་འོ་ས། ཨ་ནི་ཁོ་ནས་ཡ་གུ་རུ་ཁོ་ནས་ཡ་ཐ་མ་ཁོ་ཤུགས་ཙག་ཙག་ཁོ་རྒྱ་ཤུགས། གཏུག་ཆེན། དེ་ཁོ་ནས་པཱ་ལགས་ལ་ང་ཤི་མི་འདུག་ལབ་ད་བྱས། ཐུག་བྱས་དེ་ཐ་མ་དེ་རྒྱ་ཤུགས་ཙག་ཙག་དེ་རྒྱ་ཤུགས། ཐོག་བྱས་ཙང་འོ་ན་ཡེ་ཤེས་བློ་གྲོས་འདི་སྤྲད་ནས་ཁོ་གི་པཱ་ལགས་ང་ཤི་མི་འདུག་ཟེར་ད་ལབ་ད་བྱས། འོ་དེ་འདུག་བྱས་ན་ད་ལོ་ན་ད་སྣང་དག་མེད་སྣང་དག་མེད་པཱ་ལགས་སྣང་དག་བྱས་མི་འདུག་ས། ཡང་ཁོ་ནས་ཧ་གཅིག་ཕྱིན་ཚུར་གཅིག་ཡོང་སོང་ད། ད་ངས་ཁ་རི་ཁ་ཐུག་འགྲོ་དགོས་ས། ངས་ཁ་རི་ཁ་ཐུག་དྲི་ལ་དགོས་ས། ཁ་ཅིག་བྱས་མི་འདའ་ངའི་པཱ་ལགས་ཁ་ཅིག་བྱས་མི་འདའ་བྱས་འདི། མེ་སྒྱོགས་དང་པོ་དུག་རྒྱབ་དང་འདྲ་འདྲ། པཱ་ལགས་དེ་ལ་མེ་མདེའུ་ཁེལ། དེ་ཚ་དེ་བྱས་སོང་ས། ཡང་མིའི་མདེའུ་ཁོ་ནི་རང་འཇགས་ཐོན་ས། ད་དེ་འདྲའི་དགོད་བྲོ། དོན་གང་ཅིག་ད་ཞུ་ལྟ་དུས་ས་ནི་སྨུག་ཏིག་ཅིག་ཆོད་མ་ཤི་གང་ཁུ་བྱས་མི་འདུག་ས། ཚོད་སྲུང་པཱ་ལགས་ཚོད་སྲུང་ཞེ་པོ་ཅིག་ཡོད་ཁོ་ཡོད་རེད་སྐར་མ། འོ་ནི་འདྲ་མིའི་སྨུག་ཏིག་མ་ཤི་གང་ཆེ་མདེའུ་པའི་ཟུར་ས་དོ། དེ་མི་འོང་དེ་འདྲ་ད་འོང་དེ་འདྲ་རེད་དེ་པཱ་ལགས་སྣང་དག་ཅེས་མི་གཏོང་ང་གནང་དགོས་མི་ས། འོང་ཐོ་ཆད་ན་ཆད་ད་འོ་ན་པཱ་ལགས་ལ་སྐུ་མཁྱེན་ཐོ་རྒྱབ་ནས་ཡག་པོ་བྱས་ནས་སྤྲད་ད་དེ་ང་ཤི་མི་འདུག་ལབ་ད་དེ་བྱས་ད་གང་སོ་སོ་ཡ་གི་བུ་ལ་མང་པོ་ཤི་དང་ཁོའི་རྣམ་སྨིན་རབ་ཅིག་ཁོ་ཡིན་ན་གང་ཤི་འོང་ཐུག་སྲིད་ད་བྱས་དེ་ཁོ་ནས་སྣང་དག་མི་ཡོང་ད་སྣང་དག་མི་ཡོང་ད་ཡག་འོ་ན་ཡག་ཕེབས་ས། དེ་ནས་ཡང་ལོ་མེད་གང་བྱས་ཡ་ཙ་ཕྱིན་སོང་ད་འོ་མ་གི་ཁ་ཕུག་ནས་ཉལ་ས་ཁོ་རང་རང་ཕྱིན་སོང་ད་ཡང་ཁ་ཕུག་ནས་འདུག་སེ་ཉལ་ཉལ་ཡ་ལྟ་གི་བསྡད། ལྟ་གི་བསྡད་ཡིན་ཏེ་དེ་འདྲའི་ཅིག་ལ་མི་པཱ་ལགས་ཡང་ཕ་ནས་ཚུར་ཕེབས་ནས། པཱ་ལགས་ཕེབས་སོང་ད་མི་པཱ་ལགས་དེ་འདྲས་བྱས་ནས། དེ་འདྲས་བྱས་ནས་དེ་འདྲས་བྱས་ནས་ཟེར་གི་ཞུ་ནས་པུས་མོའི་ཁར་ལག་པ་དེ་གཉིས་བཀྱག་ན་དེ་འདྲས་བྱས་ནས་ཟེར་གི་ཞུ་ནས། པཱ་ལགས་བྱས་དེ་ནས་ཡིན་ན། ང་ཤི་མི་ཆེ་རེ་ཆོ་གང་ཡག་ད། ཨ་ཡ། པཱ་ལགས་ང་ཤི་མི། ཨ་ཡ། ཨོ་ད་ལྷ་བུ་ཡ་ལོ་ད་ལོ་ད་པཱ་ལགས་སྣང་དག་མི་དོ་པཱ་ལགས་སྣང་དག་མི་དོ་ད་ལོ་ད་ལོ་ད་པཱ་ལགས་ལོ་ད། ཨོ་ད་མཐོང་སོང་མཐོང་སོང་ད་པཱ་ལགས་ལོ་ད་ལོ་ད་གསུངས་རེད། དེ་འོང་པཱ་ལགས་འོ་ན་ང་ལོག་ཡིན་ད་ད་པཱ་ལགས་སྣང་དག་མི་དོ་ང་ཤི་མི་དོ། ཨ་ཡ་སྙིང་རྗེ། ཨ་ཡ་དེ་འདྲ་རེད། ཨོ་དེ་འདི་འདྲ་རེད་ད། མྱང་རེད་དེ་ནི། དེ་ཕ་མ་ནི་བཙོན་ཁང་ལྷག་ད་ང་རང་གཅིག་པོ་རེད་དེ་ནི་ཁ་ཨ་མ་ང་རང་གཅིག་པོ་རེད་བྱས་ན་མ་འགྲིག་རེད་ད་ཀུང་རི་ག་ལ་ད། དེ་བྱས་རེད་ཡང་མི་འོང་། པཱ་ལགས་གློད་གྲོལ་བྱུང་རེད། རེད་རེད། པཱ་ལགས་གློད་གྲོལ་བྱུང་། ང་ལས་ཨ་འདའི་བུ་མོ་དེ་སྐྱེས་ནས། འོང་རེད། དེ་བྱས་བྱས་ནས་ད་དེ་ཚོ་ཆུང་ཆུང་ཡིན་དུས་ཙ་ནས་ད་དེ་ནི་མྱང་ཡང་མྱང་ཡ་ཁོ་རང་རེད། ལས་ཀ་ཁོ་རང་ནམ་ཐོ་རངས་ ནས་འགྲོ་གི་རེད། ད་སྐར་མ་ལ་བཤད་ནས་ཁ་ལག་ཟ་དགོས་རེད་བ། སྐར་མ་2། སྐར་མ་7། སྐར་མ་6། སྐར་མ་1་དེ་འདྲའི་གི་ལས་ཀ་ཁོ་རྒྱག་གི་རེད། ད་སྐར་མ་ལ་བབས་ནས་དེ་འབྲུ་སྤྲད་གི་རེད། ད་སོ་སོའི་འབྲུ་ཡོད་རེད། སོ་སོའི་ཞིང་ཁ་བཏབ་ནས་ཡོད་རེད་པ། ད་ཁོ་ཚོས་སྤྲད་ཚོད་བྱས་ནས་གང་ག་ཡར་བསྡུས། ཞིང་ཁ་གང་ག་ཡར་བསྡུས་ནས། ཀ་ཞིང་ཁ་འབྲུ་ཁོ་རང་ཁུ་ཆོག་ཆོག་ང་ཚོ་རེ་བཟོ་དགོས་རེད། གང་ག་མོན་པ་རྒྱག་ཡ། བཙེམ་མ་རྔ་ཡ་ད་དེ་ཚོ་ཡིན་དང་མེད་ཟེར་གང་ག་ད་འབྲུ་ཁོ་རང་ཁུ་ཆོག་ཆོག་བཟོས་སོང་ན་འོ་ད་ཁོ་ཚོས་དེ་རྒྱ་མར་བསྐྱལ་ནས། ཀི་ལོ་26་26་ལས་ཡོད་མ་རེད་ང་ཚོར། དེ་ནི་ང་དང་ཁྱོ་ག་ཁོ་རང་26་གཉིས་བླངས་དེ་ནི་ད་ག་རེད། དེ་ང་ལ་སྤུ་གུ་བཞི་ཡོད་པ་ལ། དེ་ནི་སྤུ་གུ་ལ་ལོ་16་ལབ་ལ་ལྟོ་ཡོད་མ་རེད། ད་ཕ་མ་གཉིས་ཀྱིས་དཀའ་ལས་བརྒྱབ་ནས་གསོ་དགོས་རེད། ད་དཀའ་ལས་རྒྱག་ཡག་ཁོ་ནམ་ཐོ་རངས་ནས་ཕྱིན་ན་སྐར་མ་1་2་སྤར་གི་རེད། གཞོན་པ་རྩེ་གྲ་ལ་སྐར་མ་8་རེད། སྐྱེ་དམན་རྩེ་གྲ་ལ་སྐར་མ་7་རེད། བྱས་ནས་འོ་འདུག་བྱས་ནས་ད་ངའི་ཁྱོ་ག་ཁོས་སྐར་མ་8་བླངས་ནས་ངལ་རྩོལ་རྒྱུག་ནམ་ཐོ་རངས་ནས་འགྲོ་གི་རེད། དགོང་མོ་ས་ཐོབ་ན་ཧྲིལ་སོང་ལབ་གི་རེད། ད་ང་རང་ཆ་བཞག་ནས་སྤུ་གུ་བཞི་འདུག་སེ་བཟང་ངན་ཡོད་དུས་ཙ་ནས། ཡང་དེ་པ་ཨ་མ་ནང་པོ་དེ་ངས་ཁོང་ཚོ་རང་དང་བསྡད་ཡག་ཡོད་མ་རེད། སྤུ་གུ་མང་པོ་ཡོད་རེད་བ། དེ་ཡང་སྐར་མ་གུ་བསྡད་ཙ་བྱུང་ན་བསམ་ནས། ཁོང་ཚོ་གཞོན་པ་ཁོང་ཚོ་མཉམ་པོ་ནམ་ཐོ་རངས་ནས་ཕྱིན། དགོང་མོ་ས་ཧྲིབ་རུ་བསྡད། འོ་འདུག་བྱས་ནས་སྐར་མ་7། ད་འོ་དེ་ཁོ་བླངས་སོང་། ད་སྤུ་གུ་བཞི་པོ་དེ་གྱད་འདུག་གསོས། ང་ཚོ་རང་ཟ་ཚོད་བྱས། ཀི་ལོ་26་ལས་ཡོད་མ་རེད། འོ་དེ་ནི་དེ་འདྲ་རེད། འབྲུ་ལྷག་མ་གང་ག་མ་རྒྱ་ནག་ལ་བསྐུར་ག་འདུག་བསྐུར། ང་ཚོ་ལ་སྤྲད་ཚོད་བྱས། འོ་དེ་འདྲ་བྱས་ནས་བསྡད་རྒྱུ་རེད། སྤུ་གུ་ཨ་འདས་འོ་སྤུ་གུ་བཞི་པོ་དེ་གྱད་འདུག་བྱས་གསོས་ནས་བསྡད་རྒྱུ་རེད། འོ་ཉ་ལ་མྱང་དང་མ་མྱང་མྱང་ངེ། འོ་ཀླད་ཀོར་ཁུར་ཨ་མ་ས་ཁོ་རང་ཉི་མ་གཅིག་ལ་དཔེ་ཤག་ཤག་འགྲོ་གི་རེད། ཀླད་པོ་ཙག་ཙག་ཁུར་ནས་ཡ་ཐོག་ཐག་ཆོད་ཨ་ལས་ཞིང་ཁ་རྒྱག་ཡ་ས་ས་འོ་ར་བ་དགུན་ཁའི་ཀུ་ཤུ། ཡང་དཔྱིད་ཀ་ཤར་སོང་ན་ནི་ད་ལུད་ཕར་ནས་ཕར་ལུད་ད་ས་བསམ་ནས་སི་ད་ཞིང་ཁའི་སྒང་ལ་སྐྱེལ་འགྲོ་གི་རེད། ཡང་དགོང་མོ་ས་ཧྲིབ་རིབ་བསྡད་དགོས་རེད། ད་དགུན་ཁ་རང་གི་ཀུ་ཤུ་ཁོ་ལ་གང་ཡོད་མ་རེད། ཞིང་ཁར་འགྲོ་ཡ་ཡོད་མ་རེད་པ། ནང་ལོགས་ལ་ད་ཁུ་དུས་དགོན་པ་གང་ག་བླུགས་རེད་པ། དགོན་པ་གང་ག་གཏོར་ར་ད་དགོན་པའི་ས་ཁུ་དེ་གྱད་རུབ་རུབ་བཟོས། རུབ་རུབ་བཟོས་སོ་ད་ཕུང་སོ་རྒྱབ་ནས་ཡ་རི་ནང་ད་བཟོས་ནས་དེ་ཁོ་དཔྱིད་ཀ་ཕར་ཞིང་ཁའི་སྒང་ལ་དབོར་གི་རེད། ད་དབོར་སོང་ན་ཁོ་ནས་དབོར་ས་ཁོ་རུ་དབོར་ཚར་སོང་ན་ད་ཕ་ནས་ཀླད་ཀོར་ལ་ཁུར་སོ་ད་བསམ་ནས་ཡང་རྒྱག་དགོས་རེད་པ། འོ་དེ་འདྲ་བྱེད་དགོས་རེད། ཨ་ནི་ད་ལྟ་དེ་ཁོང་གི་མི་ཚང་གྲྭ་པ་དེ་གྱད་དེ་དཔེ་སྐྱོ་པོ་ཆགས་སློང་དགོས། འོ་ད་ཁོ་ཚོ་གྲལ་རིམ་རེད། ཨ་ནི་ཀླད་ཀོར་ཁྱི་མ་ཤེས་བྱས། གྲལ་རིམ་རེད། སྙིང་རྗེ། ད་སྐུ་ངོ་སྐྱེ་དམན་ཞལ་ངོ་སྐྱེ་དམན་ཡོད་རེད་པ། འོ་ད་དེ་ཚོ་པོ་ར་སྙིང་རྗེ་ལས་ཀ་ད་ནམ་རྒྱུན་བྱེད་མྱོང་མ་རེད་པ་ལ། སྐུ་ངོ་ད་ཞལ་ངོ་སྐྱེ་དམན་ཡིན་དུས། དེ་ཚོ་གྲལ་རིམ་ཟེར་ནང་དམག་རྒྱབ་ནས་ལམ་སང་མགོ་བདེ་རྒྱབ་ནས། ད་ལྟ་འདུག་སེ་ནང་པོ་རུ་ལས་ཀ་བྱེད་ཀྱི་བྱེད་ཀྱི་བསྡད་རྒྱུ་ལ་ཐོབ་སྟེ་ཡོང་གི་རེད་སོང་མ། ཐོབ་སྟེ་ཡོང་སོང་ན་ཡ་གའི་ནང་པོ་ལས་ཀ་བྱེད་ཀྱི་ཡོད་ན། ཨོ་མར་ཐོན་ཤོག་ཟེར་རེད། དེ་ལ་ཟེར་ད་མར་ཐོན་ཡོང་ན་སྒོ་དེ་མར་ཧ་ཤག་སེ་འཐེན། ཡ་དེ་གཅིག་དང་དེ་གཅིག་སྒོ་ལ་གཅིག་མགོ་བདེ་རྒྱབ་བཞག་རེད། དེ་འགྲོ་ས་ཡོད་མ་རེད་ད། འོ་དེ་འདྲ་ནས་རྦད་དེ་གཏན་དུ་སློང་བསྡད་རྒྱུ་མ་ཤེས། འོ་དེ་འདྲ་རེད། ཞལ་ངོ་སྐྱེ་དམན་དང་སྐུ་ངོ་སྐྱེ་དམན་དེ་འདྲ་བྱས་རེད། དེ་ཚ་དྲག་ག་དྲག་ག་གང་ག་མར་བཏོན་ནས་དམངས་གཙོ་བཅོས་བསྒྱུར་ཡིན། ད་ཁོས་འདི་ནས་དྲག་ག་ནི་ཁོ་རང་ཚོ་ར་ཁུག་གི་དེ་ལས་པ་ང་ཚོ་ལ་བཅོས་བསྒྱུར་ཡིན་ཟེར་ག་བྱས་བསྡད་ག་བྱས་སྤྲད་ག་བྱས་བགོ་བཤའ་རྒྱག་དེ་འདྲ་བྱེད་ཀྱི་རེད། དེ་ནི་འཐབ་འཛིང་ནི་གང་ད་སྐུ་ངོ་སྐྱེ་དམན་དེ་ཚོ་ལ་ད་སྐུ་ངོ་ད་ནང་རོ་སྙིང་རྗེ་གྱོང་གི་ར་བོ་བསྡད་རྒྱུ་དེ་ཚོ་ལ་ནི་དེ་ནི་འཐབ་འཛིང་བཏང་ད་ངེས་མ་དེ་འདྲ་བྱས་ནས། གཞན་ད་སོ་སོ་སོའི་དམག་སྒར་ཡིན་དུས་ཙ་ནས་རྒྱུས་ཡོད་རེད་བ་ལ། སུ་ག་འདྲས་བཏང་དགོས་ཡོད་དམ་མེད། དེ་འདྲ་བྱེད་དགོས་ཡ་ཡོད་མ་རེད་དེ། ད་ཁོ་ཡིན་དང་མེད་མི་འདུག་ད། ཡང་སྒོ་ནང་རྒྱག་པོ་གཏོང་བཅུག་རེད། ད་སྡུག་ཉི་མ་ནོ་ནས་མ་སྡུག་རང་སྡུག་རེད། འཐབ་འཛིང་བཏང་། ཡ་གའི་རྐུབ་ཐུག་ནས་བཀུག་ནས་ང་ཚོ་ཚོགས་འདུ་བསྐོང་དེ་ཡ་གའི་ཁྲིད་ཡོང་མ་བསྐུར་རུ་བཅུག་བྱེད་ཀྱི་རེད། སྒུར་བཅུག་སོང་ན་འོ་དེ་ནི་ཡིན་ནའི་གོང་ནས་བཅུག་ནས་འདྲེ་བྱས་ཡིན་པ་ཁྱོད་འདྲེ་བྱས་ཡིན་པ་ཁྱོད་དེ་འདྲ་ཡིན་པ་ཟེར་ག་བྱས་ནས་ད་སྐུ་རྒྱབ་མ་ལ་རིང་ལ་རེད། འོ་དེ་འདྲ་རེད། ནི་གསང་སྤྱོད་གསང་སྤྱོད་དབོར་ཡ་གསང་སྤྱོད་གཏོང་ཡ་ལ། འོ། ད་གསང་སྤྱོད་ལུས་དེ་ཚོ་ནི་པོ་ར་སྟོན་དགོས་རེད། གསང་སྤྱོད་ལུས་པོ་ར་ག་ད་དེ་བ་གཙང་སྦྲ་དེ་འདྲ་བྱས་ནས། ད་ལྟ་ཡི་ན་གི་ད་ཧ་བ་ཚོ་པོ་དེ་འདྲ་རེད་དེ་ན་ཡ་ཡོད་མ་རེད་ལེ། ལུས་སྟོན་དགོས་རེད་ལོ་རྟགས་ལུས་སྟོན་ད་སོ་སོ་སོ། དེ་རིང་ཁྱོད་ཀྱིས་ཁྱོད་ད་ཅ་ཅ་མ་མ་ཅིག་སྟོན་འགྲོ་རེ་རེད་ད་ཡ་ཡ་ཁྱོད་ཚོ་སྟོན་འགྲོ། དེའི་ཁ་ཐུག་ལ་འགྲོ་རེ་རེད་ད། དེ་རྒྱས་ཤར་ལ་འགྲོ་རེ་རེད་དེ་རྒྱས་ནུབ་ལ་འགྲོ་རེ་རེད་ཟེར་བགོ་བཤའ་རྒྱག་གི་རེད་བ། ད་གསང་སྤྱོད་སྟོན་ལ་བཏང་སོང་ན་ནི་འོ། མ་ནས་ཇ་མ་བླུག་ངེས། བླུག་ངེས་ཀྱི་སྟབས་ཅིག་ལ་ཡང་དེ་ཅིག་ད་ད་ལི་བ་ཐུག་སི་ད། དེ་བཞི་ཡོད་རེད་བ། ད་མ་ནས་ཡར་བླུག་དུས་ཙ་ནས་ཡང་བཙོག་པ་དེ་ནི་ཇ་མ་མ་ནས་སྙིང་རྗེ་མཐིལ་ནས་བླུག་དུས་ཙ་ནས་ད་དེ་འདྲ་དགོས་ཡོད་བསམ་གང་ཡོང་། བཙོག་པ་བེད་དེ་ཨ་ཡོ་དགོས་ཡ་ཆགས་ཀྱི་རེད་དེ་ལུང་འདི་དེ་ལ། ཆགས་སོང་ན་ང་ཚོ་བསྐུར་ངེས་ཅིག་ཡོད་རེད་བ། ད་གང་མ་ནས་ཁོའི་ལུང་འདི་གོ་ལ་བཙོག་པ་གོ་ར་བེད་དེ་ཐུམ་བསྡད་ཡོད་ནས་ཐུགས་སུ་བཅུས་ནས་བསྐུར་དགོས་རེད། དེ་ནས་ཨ་ལ་ཟེར་ག་བྱས་ཐུགས་ཆེ། དེ་སོ་སོ་ད་ཨམ་པ་ནང་ལ་ཡང་ཡོད་རབས་དེ་དེ་ཁུན་ཆ་ལང་པོ་ཡོད་རེད་ད། ཟ་ཡ་ཡོད་ན། ད་དེ་བྱས་ཨ་ལ་ཕུར་ཕུར་བྱས་དེ་ཆིག་སོབ་དེ་ཆིག་ཕུར་ཕུར་བྱས་ཡང་ཨམ་པ་ལག་པ་བརྒྱུད། པ་ར་གང་སོ་སོའི་གཉིས་ཡོད་ནས་གསུམ་ཡོད་ནས་རོགས་པ། ཁོ་རུ་གང་སྤྲད་ཁོ་རུ་གང་སྤྲད་ངོ་སོ་སོ་སྟོན་ཟེར། ཙོག་དང་མ་ཙོག་ཡོད་མ་རེད། དུ་ཆེན་མི་ཚེ་རྒྱ་རེད། ཨ་ནི་སྐྲ་གཏུབ་ཡ། འོ་དེ་ནི་དེ་སོང་མ་གི་ཡང་ཤུ་གུ་ཤུ་གུ་ག་ལ་རེད། ང་ད་ན་མ་འགྲོ་སའི་ཨ་མ་དེ་ཡས་འདུག་སེ་དེ་ང་ད་གུ་དེ་འདུག་ད་འདུག་ད་དེ་འདྲས་ནི་དེ་དེ་ག་ཙ་བཞག་ད་ཆ་ཡིན། དེ་ག་བཞག་ད་ཟེར་ཡ་གང་ཡིན་ཟེར་ན་འདུག་བྱས་ན་འཇུ་བདེ་པོ་ར་ཅིག་ཡོང་གི་ད་ཨ་ལས་འུབ་ཏུ་འུབ་ཏུ་ཧ་ལས་དེ་བ་ཚ་དུས་ཡོད་མ་རེད། རྦད་དེ་ཁོ་རང་འདི་འདྲས་པ་རེད་བཟོས་ནས་ཡང་ཨ་མ་དེ་ད་མི་རིང་པོ་རང་འདུག་མི་འདུག་དེ་འདྲའི་བར་དུ་བསྡད་འདུག་ད་ང་དེ་ག་ཞིག་ད་རྦད་དེ་དེ་འདྲས་འདུག་དེ་ཞོགས་ཀས་བྲེལ་བ་ཨ་ལ་གཉིད་མ་སད་བྱས། ད་གཉིད་སད་ནས་ཡང་ང་ཚོ་གང་རེད་ཅིག་རྒྱ་ལུ་ར་བོ་ཅིག་འཐེན་ད་འགྲོ་གི་རེད། དེ་མ་བྱས་ན་ཡང་ཞེ་པོ་ཟིག་རེད་བ། དེ་ཁོ་འཐེན་འགྲོ་དུས་ད་གཉིད་སད་ནས་ཅིག་ཧ་བོ་ཧ་བོ་ལངས་འགྲོ་དུས་ཙ་ནས་སི་གོ་སིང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 ་ཅན། ཨ་ནི་དེ་སྐད་འདུག་བྱས་སོ་ད་དེ་འདུག་སེ་སྐྱོག་ཤ་ལོན་འགྲོ་གི་རེད། ཇ་བཏུང་བྱས་འགྲོ་ཡ་ཡོད་མ་རེད། ཨ་ཡ། ཨོ་ད་དེ་འདྲ་ཡིན་ལ་ད་ངའི་གནས་ཚུལ་དེ། རྒྱ་གར་ལ་ད་ལོ་27འགྲོ་གི་ཡོད་རེད། དེ་འདྲ་འགྲོ་བ་27འགྲོ་གི་ཡོད་ད་28འགྲོ་གི་ཡོད་ད་འགྲོ་གི་རེད། དང་པོ་དེ་ད་གང་རེད། དེ་སྔས་ལ་ཨམ་ལ་ད་གྲོ་མོ་ལ་ཕེབས་ཁོ་ནས་མ་ཐུག་ད་པ་ལ་ར་མ་ཐུག་རེད། དེ་ནི་ཕེབས་མི་ཡོང་མི་ཡོང་བསམ་དེ་ནི་ཕེབས་མ་ཐུབ་རེད་བ། སིང་ཆ་ལངས། དེ་ནི་ཨ་ད་གྲོ་མོ་ང་ཚོ་ཕ་གིར་དམག་ལངས་ནས་ད་གཞུག་གུ་ལ་གྲོ་མོ་ས་སོང་ང་དམག་མི་དེ་གས་ཡང་གྲོ་མོར་འཇུས་ཚར་ད། གྲོ་མོར་འཇུས་སོ་ད་པ་ལགས་ཆུང་བ་དེ་ཕ་གིར་ཕེབས་སོང་། རྔ་ཆེན་ཐང་། ཁོ་ཚོ་ནོར་བུ་གླིང་ག་ནས་ཡར་རྔ་ཆེན་ཐང་བསྐྱལ་རེད། རྔ་ཆེན་ཐང་ལ་བསྐྱལ་ནས་ཡ། ད་ཞོགས་ཀས་ང་ཚོ། དེ་ནས་ཇ་སྐད་མ་བསྐྱལ་ཇ་སྐད་ད་ཁུ་དེ་ཆུ་ཚོད་དང་པོ་ཟིག་ཡོད་ན་གཉིས་པ་ཙ་གཉིས་པ་ཙ་ད་ཕྱི་དྲགས་ཡོད་ཀྱི། ཅེ་ཆུ་ཚོད་དང་པོ་མ་ཟིན་མ་ཟིན་ཙ་ནས་མཆོད་ད་མཆོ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 ད་ཨ་ལས་མཆོད་ད། ཆུ་ཚོད་དང་པོ་མ་ཟིན་ཁོ་ནས། ད་དེ་ནས་སང་ཉིན་གཟའ་ཉི་མ་རེད་ཟེར་དོ་དགོང་སྤེན་པའི་དགོང་དག་གོ། ཅིག་གི་ཉིན་པ་ལ་ལ་ཁུ་འགྲོ་ཡ་ཐ་མག་ཏིག་དེ་རེད་ཐ་མག་བྱས། དེ་ནས་གང་གང་ད་ནམ་རྒྱུན་མཆོད་ཆང་ཞེ་པོ་མཆོད་པ་རེད། བྱས་ཙང་ད་ང་རའི་རེ་བ་གོ་ད་མི་པ་ལགས་དེ་ཡག་པོ་བྱས་ནས། ད་ཁུ་དུས་ཡང་མི་ཕ་མས་སྙིང་རྗེ་རྩམ་པ་རྒྱབ་གཉིས་ཙ་གསུམ་ཙ་བཏགས་ནས་བཞག་གནང་གི་རེད་ག་དུས་ཡིན་ནས། བྱས་ཙང་རྩམ་པ་འོ་ཡོད་རེད་བ། ད་ཨ་མ་ཁོང་ཚོས་ཡང་ཁུ་འདྲེ་ཁུ་ནས་ཟན་ཆང་འདྲ་བོ་ཉར་ནས་ཁུག་གི་ད། དེ་འོང་ང་ལ་ཡི་ད་ཁུ་ཀྱི་ཁྱོད་ཚོ་གང་བྱ་འོང་ང་ལ་བྱེད་ད་ང་ལ་ལབ་ད་ཟེར། ཁྱོད་ཚོས་བྱེད་རོགས་བྱེད་ད་ཟེར་ལབ་ནས། དེ་ནི་ཁོང་ཚོས་དེ་འདྲ་ཉར་ནས་ང་རང་ཡི་ཉར་ད་སྲིད་ད་བྱས། དེ་ཁུ་འདྲེ་འོང་ཁུ་དུས་ཤ་ནོར་འདྲ་བོ་ཡོད་རེད། དེའི་སྤུ་རུ་ཁུན་ཆིང་པ་ལ། ད་ ད་ཁོ་ཡིན་ན་ཡ་གི་ལ་བཙོན་ཁང་ལ་པཱ་ལགས་ཁོང་ཚོ་ལ་ཕན་པོ་ཞེ་པོ་འདུག་གསུང་གི། པཱ་ལགས་ནམ་རྒྱུན་མཆོད་ཆང་མཆོད་ཞུ་མཁན་འདྲ་རེད་བ། ད་བུ་མོ་དེ་ཁུར་ཡོང་བ་དེ་ཕན་པོ་འདུག་པཱ་ལགས་རང་གཅིག་པོ་མ་ཟད་ལ་ང་ཚོ་རེ་སྟོབས་ཚང་གི་མི་ང་རའི་རོགས་པ་ཡོད་པོ་རྒྱལ་གང་ག་བགོ་བཤའ་རྒྱག་གི་ཡོད་དོ་གསུང་གི་རེད། ང་ཚོ་མཉམ་པོ་ཟ་གི་ཡོད། ཁོ་ཚོས་ཁོ་རང་སྐྱིད་ཐག་ཆོད་ཕན་པ་ལ་ད་ཕན་པ་ཟེར་གི་འདུག་དེ་ཡིན་ན་ལྷ་བུ་ང་ལ་ཡག་པོ་ཞེ་པོ་འདུག་གསུང་གི་རེད་མ་ལ་པཱ་ལགས་ཀྱིས། འོ་དེ་ནི་ང་རའི་ཡང་ད་དེ་ཡག་པོ་འདུག་གསུང་བ་ད། ཐ་མག་བྱས་ཙག་སྒྲ་བྱས། དེ་ལྟ་ཡིན་ཡིན་བྱས། དེ་ནི་འོ་ཟན་ཆང་དེ་ཨ་ན་ཀ་ན་དེ་ཁོ་ཁོ་འགྲོ་ཡོད། དེ་ཡ་གི་མ་ལ་ཙ། བཙོན་ཁང་མ་ལ་ཙ་ན་དེ་གྲོང་ཚོ་གྲོང་གསེབ་ཡོད་རེད། ཡ་གི་ལ་ང་ཚོ་དེ་ནི་ཡ་ད་ཆ་གའི་དང་པོ་མ་རྒྱ་ཙ་ནས་འགྲོ་དགོས་རེད་བ། ཕྱིན་ན་ཡ་གི་ལ། དུས་སང་རྩིས་བྱས་ན་ཆུ་ཚོད་10་པ་ཙམ་ལྷག་མི་འདུག་བསམ་གི། འོ་ཡ་གིར་ཕྱིན་མི་ཚང་དེ་རུ་སླེབས་སོང་ན་གྲོང་ཚོ་དེ་ཚོའི་རྩར་སླེབས་སོང་ན་གནས་ཚང་གཡར། ཇ་ཅིག་སྐོལ་རོགས་བྱེད་ཟེར་བྱས་ཇ་དང་འདི་སྐོལ་སོང་ན་ཁོ་ལ་ང་ཚོ་ར་འགྲོ་ངའི་ཁུ་རྒྱལ་འཆམ་འདུག་ཟེར། ཁུ་རྒྱལ་བྱས། དེ་ནས་ཡ་ཁུ་ཡ་ཇ་སོ་སོ་ཡོད་ནོ་ན་ནི་བཤད་རྩ་བྱེད་རོགས་བྱེད་ཟེར་ད་སུས་ནི་ཁུ་འཆམ་པའི་གཡར་རོགས་བྱེད་ཟེར་ཁོ་དེ། བྱས་ནས་འོང་འདི་ཁོ་དེ་དང་འདི་རྒྱ་རང་འགྲིག་གཡར་རོགས་བྱེད་བྱས་ན་ཡག་རེད། བྱས་ནས་ཁོ་དེ་པུ་རོ་ཆ་གཅིག་ཁུར་བ་ལ། རྩམ་པ་ར་བ་ཅིག་ཁུར། དེ་ནས་ཡོད་ར་བ་ཡིན་ནའི་རེད་ད་ཅིག་བྱས་དེ་ཚོ་མ་འདྲ་ར་བ་ཞིག་ཉག་ཁ་ར་བ་དེ་དེ་ད་དེ་འདྲ་གང་ལས་མིན་ནས་ཁོ་ཁུར་ཅིང་ཁོ་ཡ་གི་པ་ལ་ད་དེ་ནས་ཡ་ང་ཚོ་ར་ཟ་གོས་ཟས་དེ་ནས་ཡ་ཕྱིན་ན། སྐར་མ་15་20་ལ་སླེབས་ཀྱི་ཡོད་ཀྱི་པཱ་ལགས་ཁོང་ཚོའི་རྩར། དེ་ཡ་གི་སླེབས་སོང་ན་དེ་ནི་མིང་ཐོ་རྒྱག་དགོས་རེད། སོ་སོ་སོ་སུ་བོད་སྐད་བཏང་ཡག་ཡིན་ནའི། ད་ཁོ་མིང་ཐོ་བྲིས་མཁན་ཡོང་ན་འོང་དེ་ནི་མིང་ཐོ་བྲིས་ན་དེ་ཕ་ནས་ཚོ་མིང་བོས་ནས་དེ་ཁོང་ཚོ་ལན་བྲིས་ནས་ཁྲིད་ཡོང་གི་ད་བཙོན་པ་ཁོ་རྒྱལ། དེ་འདའི་ཨ་མ་ཁོང་ཚོ་ང་ཚོ་ཨ་མ་གསུམ་རྩ་བཞི་རྩ་འདུག་སེ་འདི་སྒུག་བསྡད་ཀྱོག་གོ་དེ་སོ་སོ་ཧ་ལས་ཚོ་གཞོན་པ་ཁོ་ཡོང་ན་སོ་སོ་སོ་ཁ་རུ་བསྡད་ནས་དེ་ནི་ཀུ་རུ་ཀུ་རུ་ཀུ་རུ་ར་བྱས་ནས་འདུག་སེ་བསྡད་ཀྱི། ཕ་ཚ་སུ་ས་ཕ་ཚ་སུ་ས་བྱས་བསྡད་སྐད་ཆ་ར་བཤད། འོ་དེ་འདྲ་བྱས་ནས་བསྡད། ཁོ་ད་ལས་སྐབས་ལ་བོད་རྒྱ་མིའི་དར་ཆ་བཙུགས་རྒྱུ་ག་འདྲ་བྱས། ཨ་མ་ལ་དར་ཆ་ད་ཟིང་འཁྲུག་ལངས་ཚར་ནས་ལམ་སང་དར་ཆ་བཙུགས་རེད། ད་དེ་དེ་རང་རང་ནས་ཨ་ཙི་སྐྱབས་ཆེན་བསམ་གི། ཕོ་བྲང་ལ་ད་མི་ཁོང་ཚོར་ཐོག་རེད་བ་རྒྱ་མི། ཐོག་ནས་རྒྱ་མིའི་དར་ཆ་བཙུགས། གོས་ཆེན་ག་ཅི་མ་བཙུགས་རེད། དཔེ་དར་ཆ་ད་ནང་ལ་ཡ་ཡུ་ཡོད་རེད། དེ་བཙུགས་ནས་སྤོ་རོག་གི་གཅིག་སར་བཞག་མ་རེད་ལ། དགོད་བྲོ་ལ། དངོས་གནས་ཡིན་ང་ཚོ་ལ་ད་ངོམ་ཡག་ལ་དེ་རང་ར་ཡོད་དོ། ཨ་མ་ད་དར་ཆ་ཡ་གི་ཕོ་བྲང་ལ་འདུག་བཙུགས་པ་ད་ལམ་སང་སྤོ་རོག་ནག་ཆེ་ཆེ་ཆེ་ཡོང་གི་རེད། ཡོང་ནས་ཚོབ་ཏོ་རྒྱག་ནས་ཀོ་ཨ་ནི་བཞག་ཚོབ་ཏོ་རྒྱག་ནས་ཀོ་ཨ་ནི་བཞག་ཚོབ་ཏོ་རྒྱག་ནས་ཀོ་ཨ་བཞག་མགྱོགས་པ་ལོ་ལ་ཐེབས་ཚ་གཅིག་མ་ཆ་ཚ་བཞག་མ་རེད། ད་ཁོ་ཚོས་དར་ཆ་དེ་འདྲའི་འཕྲོ་བརླག་ཞེ་པོ་བཏང་རེད། ད་ཡག་པོ་ཞེ་པོ་དེ་འདྲ་ཉོས་ནས་བཙུགས་རེད། བཙུགས་ནས་ག་འོ་དེ་འདྲ་ད་དེ་དཔེ་ཕན་པོ་འདུག་འོ་ན། དེ་དེ་འདྲ་རེད། ད་དེ་ནི་འོ་འུ་ར་ཐུག་ནས་དེ་འདྲ་ཟེར་ད་ག་ཚོད་བྱས་ནས་ག་ཡོང་ད་མདོ་བཙུགས་རྐྱང་། བཙུགས་རྐྱང་བྱས་རེད་དེ་སྤོ་རོག་ཡོང་ཡོང་། ད་གཞུག་ལ་དེ་ནི་ཁོ་ནས་ད་བཙུགས་ནས་མི་དཀྲུག་མཁན་གཉིས་གསུམ་དེར་སྤོ་རོག་ཞུ་མཁན་ལ་ཁ་ཡག་ཁོ་རང་མིན་ད། ད་གང་བྱས་གཞུག་ལ་བཙུགས་ཡག་ཅེས་མ་བྱུང་རེད། བཙུགས་ཡག་མོ་ཁོ་རང་ཆགས་རེད། དེ་བཙུགས་ཡག་མོ་ཆགས། ད་ཁོ་རང་ཚོ་རེ་དུས་ཆེན་སྒང་ལ་རེ་རེ་བཙུགས་རེད། ཁོ་ལ་དཀྲུག་མཁན་དེ། ཡོང་ཤེས་རྣམ་པའི་རྒྱུན་དུ་ཡོད་མ་རེད། ཡོང་ཤེས་ངས་ལ་ད་ལམ་སང་ཕོ་བྲང་ནས་ཡ་གི་དར་ཆ་བཙུགས། དུ་བཙུགས་རེད་དེ་དེ་དེ་སྤོ་རོག་གི་ཆེ་བཞག་མ་རེད། འོ་ད་དེ་དཔེ་ཕན་པོ་ཡག་པོ་འདུག་ཁོའི་མགོ་ལ་མགྱོགས་པ་ག་ད་དར་ཆ་ཆེན་མོ་ཡིན་དུས་ཙང་འདི་རེད་པ་ལ་མ་སླེབས་ཚ་བཞག་མ་རེད་ད། སྤོ་ར་ཚོབ་ཏོ་ཅན། འོ་དེ་འདྲ་རེད། ད་ལས་ཀ་སྤོ་ར་ཤེས་རྒྱུ་ཡིན། ཨ་ནི་མོ་ལ་རྒྱ་གར་ཐོག་མ་སླེབས་དུས་ག་འགྲོ་ཚོར་ནས། ད་རྒྱ་གར་འགོ་མ་སླེབས་དུས་ཙ་ན་ནི་ད་སྙིང་རྗེ་ཨ་ལ་ང་རའི་ཁུ་དུས་ཙ་ན་ཕ་མ་གཉིས་ཆོས་ཞུ་ཡོད་རེད་པ། ཕ་མ་གཉིས་ཆོས་བྱས་བུ་བྱས་མི་ཁོ་ཚོ་གང་ག་ད་དགའ་ཚོར་ལ་ད་ཅིག་འདུག་སྟེ་ད་ཅིག་མི་ཡི་ངོ་མ་ཤེས་ས་ཆ་ཡི་མ་འདྲིས་ད་གང་འདྲ་ཅིག་བསམ་ས་འདྲ་པོ་ཅིག་ཧ་ ཕར་ཕྱིན་ན་ནི་ཐག་རིང་པོ་བྱས། སྟབས་གཅིག་ལ་ནི་གང་འདྲ་ཅིག་བསམ་ས་འདྲ་བོ་བྱས་བྱས། ད་ཕ་མ་གཉིས་ཡོད་དུས་ཙ་ནས་ནི་ཡང་སྐྱིད་པོ་ཡོད་བཟོ་འདྲ་བྱས་ནས་གང་ལབ་བཞིན་ཡག་སོ་མི་འདུག་ལ། ད་སྔོན་མ་ལོ་ཚ་ཚ་ལ་དེ་འདྲ་ར་དེ་འདྲ་བསམ་གི། ཅིག་ལུང་པ་མ་འགྲིག་རེད་བ་ལས། ཅིག་སྐྱིད་པོ་མེད་རྒྱུ་ར་བ་ཅིག་ད་གཞུག་གུ་གཞུག་གུ་ལ་ནི་གོམས་ར་གོམས་ནས་ནི་ད་ནི་གང་མི་འདུག་དེང་སང་ཨ་ནི་ཡིན་ན། ད་དེང་སང་ད་སྐྱིད་པོ་འདུག་ལ། ད་དེ་ན་ཨང་དང་པོ་བུ་ད་སུས་སུས་ན་ང་རེ་འོ་མ་བུ་མོ་བྱས་ཁོ་གཉིས་སྤུན་ཀྱག་གཉིས་ཀའི་ཧྲུའུ་བ་རེད་ལ་ང་ཧྲ་ཏག་ཏག་འདུག་བྱས་ནས། ཨ་ནི་ད་ལྟ་བར་དུ་བློ་ཕམ་ཆེན་པོ་འདྲ་བོ་དེ་བློ་ཕམ་ཆེ་ཤོས་འདྲ་བོ་གནས་ཚུལ་འདྲ་བོ་བྱུང་ཡོད། ད་བློ་ཕམ་ཚེ་གང་མི་འདུག་ལ་ད། ད་བློ་ཕམ་མི་འདུག་ད་ང་རང་ཕ་མ་གཉིས་ནི་ཨ་ལ་མི་ཧུ་ཡོད་དུས་ནས་རང་ཕ་མ་གཉིས་ང་རང་ཚུགས་ལ་ནི་ལོ་13་བསྡད་ཡ་བྱུང་རེད་བ་མཉམ་པོ། ཕ་མ་གཉིས་དེ་མཉམ་པོ་ཧོང་དེ་སྐྱེས་བསྡད་ཡ་ར་བ་ཅིག་བྱུང་། དེ་གང་ཞུ་དགོས་ད་མི་ཕ་མ་གཉིས་ནི་གྲོངས་རེད་གཉིས་ཆོག་ལ་གང་ལད་མོ་ང་རང་ཞབས་ཕྱི་ཞུས། ཨ་ནི་ད་གཞུག་གུ་ལ་ནི་མི་སྤུན་ཀྱག་གཉིས་ཀྱིས་ང་རང་འདུག་སེ་བསྡད་སྐྱིད་པོ་ར་བ་གང་ལད་མོ་བཅུག་པ་རེད། དེ་གང་སྐྱིད་པོ་འདུག་ལ་ད། ནི་མོ་ལ་སྨོན་ལམ་འདྲ་བོ་ཡོད་ན། ཇི་ལྟར་ནམ་རྒྱུན་སྨོན་ལམ་འདྲ་བོ་གང་རྒྱག་ཡིན་ན། སྨོན་ལམ་ད་གང་ཡན་དག་གང་ཞིག་མེད་ལ། ད་འཛམ་བུ་གླིང་ལ་སྐྱིད་པའི་ཉི་མ་ཤར་ཤོག་ཁོ་རང་ད་དེ་ཡིན་ན་ཁོ་རང་ང་མེད་གོ་མེད་དེ་རང་ཡིན། འཛམ་བུ་གླིང་སྐྱིད་པའི་ཉི་མ་ཤར་ཤོག་ཆོས་ར་ཆེན་མོ་དར་ཞིང་རྒྱས་པ་ཤོག་འཕགས་པ་སྤྱན་རས་གཟིགས་ཕོ་བྲང་དམར་པོ་གཙོ་བོ་ཐག་ཆོད་ཆིབས་བསྒྱུར་གནང་གི་འོང་ཤོག་ཟེར་གྱི་ཡོད། ད་དེ་སྐད་རང་ཏིག་ཏིག་ཁོ་རང་ཡིན་ད་ང་མེད་གོ་མེད། རང་སྲིད་རང་སྐྱོང་མགྱོགས་ནས་མྱུར་དུ་ཐོབ་ཤོག་ཟེར་ཡོང་ད་དེ་སྐད་མེད་ན་ཏིག་ཏིག་ད་དེ་དགོང་མོ་ཉལ་ནས་ཡིན་ཞོགས་ཀས་ལངས་ནས་ཡིན་དགོན་པར་ཞག་པོ་འགྲོ་གི་ཡོད། ཞོགས་ཀས་ཞག་པོ་འགྲོ་གི་ཡོད་དགོང་དག་ཞག་པོ་འགྲོ་གི་ཡོད། ད་དེ་འོང་ད་མི་རང་མི་རང་དེ་སྐད་རང་ཡིན། ད་དེ་སྐད་འོ་རང་ང་རང་བསམ་དོན་འགྲུབ་ཤོག་ཁོ་རང་བསམ་གི། དེ་ནས་མོ་ལ་བོད་ལོ་གཉིས་དྲུག་དང་། ད་བོད་ལ་གང་ད་བུ་ཨ་ན་ལ་ཡག་གོ་བུ་བཞི་ཡོད་ལ་བཞི་ནས་བཞི་ཡོད་བཞི་ནས་ད་ཨ་ད་བུ་མོ་དེ་ཚུ་པ་ལ་ད་ཨམ་ལ་གྲོངས་རེད་བ་ལ། དེ་ནི་ང་གཅིག་པོ་ལ་དེ་ནི་བུ་ཨ་ན་ཧ་དེ་ལ་ཨ་ད་དེ་ལ་ཡོད་རེད་ཁ་ན་ཏྲ་ས་ཁ་ན་ཏྲ་ས་དེ་ལ་ཡོད་རེད། དེ་ང་གཅིག་པོ་ལྷག་རེད་བ་ལ། དེ་ནས་འོ་བུ་མོ་དེ་གོ་ལངས་ན་བུ་བས་ལངས་ན་སེང་བ་འདི་སུས་སུ་བུ་མོ་དེ་གོ་ཨ་ཅག་གཅིག་པོ་ལ་ད་ལངས་ན་རོགས་པ་ཅིག་ཡོང་གི་རེད་ལངས་ན་ལངས་ན་ཟེར་འོང་དེ་ལངས་ཡིན། དེ་ལངས་ནས་འོང་ད་དེ་ཨ་ད་ང་རེ་སྐུ་གཡོག་ར་བུ་མོའི་རྒྱུ། དེ་འདུག་ཅན་དེ་ད་ཨ་ད་ཧྲོ་ཡག་པོ་ཁོ་གཉིས་གཉིས་ཀྱི་དོན་ཚུ་གང་ཐུག་བ་རེད། འོ་ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་འོང་དེ་འདྲ་ཡིན།